རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། མིང་གི་ཚོགས་ཀྱི་དབྱེ་བ། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་། འོ་འདི་རྣམ་པ་གཉིས་ཀྱི་གོ་དོན་འདི་གོང་དུ་ལེ་ཚན་སྔ་མའི་ནང་ལ་ཞུས་གྲུབ་ནས། ད་དེ་རིང་འདི་གི་དཔེར་བརྗོད་ཀྱི་ལམ་ནས་ངོ་སྤྲོད་ཞུ་ཡ་ཡིན། ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་། འོ་ད་འདི་གི་དཔེར་བརྗོད་ཀྱི་ལམ་ནས་ངོ་སྤྲོད་ཅིག་ཞུས་པ་ཡིན་ན། ཡང་དེ་གཉིས་ཀྱི་གོ་བ་དེ་ཡག་པོ་ཅིག་ཕོག་ཡ་ལ་ཕན་ཐོགས་ཆེན་པོ་འོ་དེ་འདྲ་ཡོང་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ན་ཡང་། དེ་མིང་རྣམ་པ་གཉིས་དེ་གི་དཔེར་བརྗོད་དེ་བྲིས་པ་ཡིན་ན། ད་དེ་འདྲའི་ཅིག་དཔེར་བརྗོད། དཔེ་མཚོན་ཅིག་དེ་འདྲ་ཅིག་བྲིས་དགོས་ཀྱི་རེད་ཟེར་ནས། དཔེར་བརྗོད་དཔེ་ཐུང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 ་དེ་འདྲ་མ་ཡིན་པ་བྱས། བརྗོད་པ་ཅིག་ཆ་ཚང་བ་ཅིག་ཡོད་རྒྱུ་ཅིག་སོ་སོ་རང་ཉིད་ཀྱི་ངོས་ནས་གསར་དུ་བརྩམས་ནས་ནི་བྲིས་བཞག་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས། འོ་ད་དེ་ལ་སོགས་པ་ད་དོན་མང་པོ་ཅིག་ཡང་ཁ་སང་གོང་དུ་ཞུས་པ་དེ་ཡི་ཐེ་ཚོམ་མ་ཆོད་པ། ཐེ་ཚོམ་བསལ་རྒྱུ་ལྷག་བསྡད་པ་དེ་ཚོ་ཆ་ཚང་ཡང་ཐེ་ཚོམ་གཅོད་ཡ་གི་ཆེད་དུ་འདི་ནས་མར་རིམ་པ་བཞིན་དུ་དཔེར་བརྗོད་དང་འབྲེལ་ནས་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་དེ་ལ། དཔེར་བརྗོད་དེ་ཡང་ཁ་སང་གོང་དུ་ཚོགས་གསུམ་ངོས་འཛིན་ཞུས་པའི་སྐབས་ཀྱི་དཔེར་བརྗོད་ཁ་ཤས་ཤིག་འདི་ནང་ལ་བཀོད་བཞག་ཡོད། ཁ་ཤས་གསར་བ་ཡོད། ད་ཁ་སང་གོང་དུ་ཚོགས་གསུམ་ངོས་འཛིན་ཞུས་པའི་སྐབས་ཀྱི་དཔེར་བརྗོད། དེའི་སྐབས་ཀྱི་དཔེར་བརྗོད་དེ་ག་རེ་ཟེར་ན། ཚོགས་གསུམ་ངོས་འཛིན་གཅིག་པོ་ཅིག་ཞུས་བཞག་ཡོད་རེད་བ། ད་དེ་རིང་སྐབས་སུ་བབས་པའི་གི་དཔེར་བརྗོད་འདི་ལ། ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་བྱས། མིང་གི་ཚོགས་ཀྱི་ནང་ནས་ཡང་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཟེར་ནས་མིང་གི་ཚོགས་དེ་ལ་བྱེ་བྲག་ཏུ་བཀར་ནས་ངོས་འཛིན་ཞུ་ཡ། བྱེ་བྲག་ཏུ་བཀར་ནས་ཨ་ནི་གོ་སྦྱང་ཡ་དེ་དེ་རིང་སྐབས་སུ་བབས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དང་པོ་དེ་གི་དབང་དུ་བཏང་ན། ཕན་བདེ་ཚོང་ཁང་ནས་འབྲི་དེབ་མཐུག་པོ་གཅིག་དང་སྨྱུ་གུ་ཡག་ཤོས་གཉིས་ཉོས་ཏེ། བྱ་ཚིག་གི་དཔེར་བརྗོད་མང་པོ་བྲིས་པ་ཡིན། ད་ཁ་སང་གོང་དུ་དཔེར་བརྗོད་དེ་ག་རང་ཆགས་བསྡད་ཡོད། ད་དེའི་ནང་ནས། འདི་དཔེར་བརྗོད་འདི་གི་ཚོགས་གསུམ་ངོས་འཛིན་འདི་ཁ་སང་གོང་དུ་ཞུས་གྲུབ་པ་ཡིན་དུས་ལེ་ཚན་སྔ་མ་ནང་ལ་གཟིགས་བཞག་ན་ཏག་ཏག་བསྡད་ཀྱི་ཡོད། ད་དེ་རིང་སྐབས་སུ་བབས་པ་འདི་དཔེར་བརྗོད་འདི་ལ་ཚོགས་གསུམ་ཆ་ཚང་ངོས་འཛིན་ཞུ་མི་དགོས་པ་བྱས། ང་རང་ཚོ་ལ་གོ་ཡ་འདི་མིང་གི་ཚོགས། དང་པོ་མིང་གི་ཚོགས་ག་རེ་ག་རེ་རེད། འོ་འདི་ངོས་འཛིན་ཞུས་པ་ཡིན་ན། མིང་གི་ཚོགས་དེ། དེ་ནས་དང་པོ་འདི་ལ་ཕན་བདེ་ཚོང་ཁང་། ཕན་བདེ་ཚོང་ཁང་། ཨ་ནི་མིང་གི་ཚོགས་གཉིས་པ་དེ་ནི་འབྲི་དེབ། མིང་གི་ཚོགས་གསུམ་པ་དེ་མཐུག་པོ། མིང་གི་ཚོགས་བཞི་པ་དེ་གཅིག་ཨ་ནི་མིང་གི་ཚོགས་ལྔ་པ་དེ་སྨྱུ་གུ། མིང་གི་ཚོགས་དྲུག་པ་དེ་ཡག་ཤོས། མིང་གི་ཚོགས་ཨ་ནི་བདུན་པ་དེ་གཉིས། ཨ་ནི་མིང་གི་ཚོགས་བརྒྱད་པ་དེ་བྱ་ཚིག་ཨ་ནི་མིང་གི་ཚོགས་དགུ་པ་དེ་དཔེར་བརྗོད། ཨ་ནི་དེའི་རྗེས་སུ་མིང་གི་ཚོགས་10་པ་དེ་མང་པོ། འོ་དེ་འདྲ་བྱས་ནས། ད་འདི་བོད་ཀྱི་བརྗོད་པ་ཆ་ཚང་བ་འདིའི་ནང་ལ་མིང་གི་ཚོགས་ག་ཚོད་ཡོད་ཟེར་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། འོ། མིང་གི་ཚོགས་10་ལ་བརྟེན་ནས་བརྗོད་པ་ཆ་ཚང་བ་ཅིག་གྲུབ་ཡོད། ད་དེ་མིང་གི་ཚོགས་འདི་ཚོ་མིང་གི་ཚོགས་ཡིན་པ་དེ་ཁ་སང་གོང་དུ་ཚོགས་གསུམ་ངོས་འཛིན་ཞུས་པའི་སྐབས་སུ་ངོས་འཛིན་བྱས་ཟིན་པ་རེད་བ། ད་དེ་རིང་སྐབས་སུ་བབས་པ་ངོས་འཛིན་འདི་ག་འདྲ་ཅིག་གནང་དགོས་རེད་ཟེར་ན། འདི་དབྱེ་བ་རྣམ་པ་གཉིས་ཀྱི་ཐོག་ནས། དང་པོ་ཕན་བདེ་ཚོང་ཁང་ཟེར་ཡ་འདི་མིང་གི་ཚོགས་ད་ཡིན་པ་ཡིན་ན། ཕན་བདེ་ཚོང་ཁང་ཟེར་ཡ་འདི་མིང་གི་ཚོགས་ཡིན་པ་གཞི་བཞག་བྱས་ནས། ད་འོ་ན་མིང་གི་ཚོགས་རྣམ་པ་གཉིས་ཀྱི་ནང་ནས་འདི་ཆོས་བརྗོད་པའི་མིང་རེད་དམ་ཆོས་ཅན་བརྗོད་པའི་མིང་རེད་ཟེར་ནས། ད་འདི་བྱེ་བྲག་ཏུ་བཀར་ནས་ངོས་འཛིན་གནང་ཐུབ་པ་ཅིག་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ངོས་འཛིན་གནང་བ་ལ་ག་རེ་སྔོན་དུ་འགྲོ་དགོས་རེད་ཟེར་ན། ཆོས་བརྗོད་པའི་མིང་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད། ཆོས་ཅན་བརྗོད་པའི་མིང་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ན། ཁ་སང་གོ་དོན། ངོ་བོ། མཚན་ཉིད། མཚན་གཞི་དང་སྦྱར་ནས་འགྲེལ་བཤད་ཀྱང་ཞུས་བཞག་ཡོད་ར། འོ་དེ་གི་གོ་བ་དེ་ནི་ཡག་པོ་ཅིག་མཁྱེན་ཡོད་ན་ད་འདི་དེ་ལ་བསྟར་དགོས་རེད་བ། འདི་ཕན་བདེ་ཚོང་ཁང་ཟེར་ཡ་དེ་ལ་ཆོས་བརྗོད་པའི་གི་མིང་གི་གོ་དོན་དེ་ལྡན་གྱི་འདུག་ན་ཁོ་ཆོས་བརྗོད་པའི་མིང་ཆགས་བསྡད་ཀྱི་ཡོད་རེད། ཕན་བདེ་ཚོང་ཁང་ཞེས་པའི་མིང་འདི་ལ་ཆོས་ཅན་བརྗོད་པའི་མིང་གི་གོ་དོན་ཁ་སང་གོང་དུ་ཞུས་བཞག་པ་དེ་ལྡན་གྱི་འདུག་ན་ཨ་ནི་ཁོ་ཆོས་ཅན་བརྗོད་པའི་མིང་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་ནས། ད་དེ་ཡིན་དུས་འདི་ཕན་བདེ་ཚོང་ཁང་ཟེར་ཡ་དེ་ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་ངས་འདི་ནས་ཁ་ཐུག་ཁ་ཐུག་ངོས་འཛིན་ཞུས་པ་ཡིན་ན། འོ་དེ་འདྲ། ད་ཕན་བདེ་ཚོང་ཁང་ཟེར་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། མིང་གི་ཚོགས་ལ་ཡང་གཉིས་ཡོད་པའི་ནང་ནས་ག་རེ་ཟེར་ན། ཆོས་ཅན་བརྗོད་པའི་མིང་ཡིན། ཆོས་ཅན་བརྗོད་པའི་མིང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁྱད་པར་གྱི་ཆོས་གང་ལ་ལྡན་པའི་ཨ་ནི་ཁྱད་ཆོས་ཅན་ནམ་ཡང་ན་ཁྱད་གཞི་བརྗོད་པའི་གི་མིང་། འོ་དེ་ཆགས་བསྡད་ཀྱི་ཡོད། ད་ཕན་བདེ་ཚོང་ཁང་ཟེར་དེ་ཁྱད་གཞི་དང་ཁྱད་ཆོས་གཉིས་ཀྱི་ནང་ནས་ཁྱད་གཞི་ཆགས་བསྡད་ཀྱི་རེད་བ། ཨ་ནི་ཕན་བདེ་ཚོང་ཁང་ཟེར་བའི་མིང་འདི་ཨ་ནི་ཁྱད་གཞི་བརྗོད་པ་དང་ཁྱད་ཆོས་བརྗོད་པ་གཉིས་ཀྱི་ནང་ནས་ཁྱད་གཞི་བརྗོད་པ་ཆགས་ཀྱི་འདུག་བ། དེ་ཡིན་པ་སོང་ཙང་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཁོ་ཆོས་ཅན་བརྗོད་པ་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་ཁོ་ཆོས་ཅན་བརྗོད་པ་ཡིན། ཨ་ནི་དེའི་རྗེས་སུ་འབྲི་དེབ། འབྲི་དེབ་དེ་ཡང་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་ད་ཁོ་ཡིན་པ་རྙོག་དྲ་ཡོད་མ་རེད་བ། ཁ་སང་གོང་དུ་ངོས་འཛིན་ཞུས་ཚར་བ། ད་མིང་གི་ཚོགས་ཡིན་ན་མིང་གི་ཚོགས་ལ་གཉིས་ཡོད་པའི་ནང་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ད་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཆོས་ཅན་བརྗོད་པའི་མིང་ཡིན། འོ་དེ་འདྲ་ད་མང་པོ་བྲིས་ན་ཤོང་གི་མི་འདུག་བ། འདི་ཆོས་ཅན་གཅིག་པོ་བྲིས་ཡིན། ད་འདི་ཆོས་ཅན་བརྗོད་པའི་མིང་ཡིན། འབྲི་དེབ་འདི། ཨ་ནི་མཐུག་པོ་ཟེར་བ་དེ་ག་རེ་ཡིན་ཟེར་ན། མིང་ཡིན་པ་གཞི་བཞག་བྱས། མིང་ལ་གཉིས་ཡོད་པའི་ནང་ནས་ཨ་ནི་ག་རེ་ཟེར་ན་ཆོས་བརྗོད་པ་ཡིན། འོ་དེ་འདྲ་བྱས། ད་དེ་དེ་རིང་སྐབས་སུ་བབ་པ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་དེ་ཚུར་སྦྱར་ནས་ཨ་ནི་གཅིག་གཟིགས་བཞག་ན། ཁ་སང་ངས་མཚན་གཞི་ཞུ་དུས་སྐབས་སུ་ཁོ་ལོགས་ཀ་ལོགས་ཀ་བྱས་ནས་ཆོས་བརྗོད་པའི་མིང་གི་མཚན་གཞི་ཚང་མ་འདིར་བཞག་ཆོས་ཅན་བརྗོད་པའི་མིང་གི་མཚན་གཞི་ཚང་མ་འདིར་བཞག་ནས་ཨ་ནི་ཞུས་ཡོད་རེད་བ། ད་དེ་རིང་དཔེར་བརྗོད་ནང་ལ་སླེབས་ཡོང་དུས་ཁོ་གཉིས་ལྟོ་སྦྱར་ནས་མཉམ་དུ་བསྒྲིགས་ནས་སླེབས་ཡོང་ར། འབྲི་དེབ་མཐུག་པོ་ལབ་བཞག་རེད་བ། འབྲི་དེབ་མཐུག་པོ། དེ་དུས་འབྲི་དེབ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་དང་། མཐུག་པོ་ཟེར་ཡ་དེ་ཆོས་བརྗོད་པའི་མིང་། ད་ཡིན་སྟངས་ཡིན་ལུགས་དེ་ག་འདྲ་རེད་ཟེར་ན། ཁོ་ལྟ་བ་ཙམ་གྱིས་ཧ་གོ་འགྲོ་གི་འདུག་བ། དང་པོ་ག་རེ་ངོས་འཛིན་བྱེད་དགོས་རེད། ཆོས་བརྗོད་པའི་མིང་། དེ་དུས་མཐུག་པོ་ཟེར་ཡ་དེ་ཆོས་བརྗོད་པའི་མིང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་གང་ཡང་རུང་བ་ཞིག་གི། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་བརྗོད་ཀྱི་འདུག་བ། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས། དངོས་པོ་གང་ཡང་རུང་བ་དེ་ག་རེ་ཟེར་ན་འབྲི་དེབ་རོ། འབྲི་དེབ། དེ་དུས་འབྲི་དེབ་དེ་གི་ཁྱད་ཆོས། འབྲི་དེབ་དེ་གི་ཁྱད་པར་གྱི་ཆོས་ག་རེ་ཟེར་ན་མཐུག་པོ་དེ་རེད་ཟེར་ནས། འོ་འདི་ཏག་ཏག་སླེབས་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་ཆོས། ཁྱད་པར་གྱི་ཆོས་མཐུག་པོ་དེ་གང་ལ་ལྡན་གྱི་རེད་ཟེར་ན། གང་ལ་ཡོད་རེད་ཟེར་ན། དེ་གི་གཞི་དེ་ག་རེ་རེད་ཟེར་ན། ཁྱད་པར་གྱི་ཆོས་དེ་གི་གཞི་ག་རེ་ཟེར་ན་འབྲི་དེབ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འབྲི་དེབ་དེ་ཆོས་ཅན་བརྗོད་པའི་མིང་ཆགས་བསྡད་ཡོད་རེད། མཐུག་པོ་དེ་ཆོས་བརྗོད་པའི་མིང་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། འོ་དེ་མིང་གཉིས། འབྲི་དེབ་མཐུག་པོ་འདི་འདུག་བ། འབྲི་དེབ་ཟེར་དེ་མིང་གཅིག་མཐུག་པོ་ཟེར་དེ་མིང་གཅིག་འོ་དེ་འདྲ་བྱས་ནས་བཞག་ན་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ལ་གོ་བ་ཡག་པོ་ཅིག་ཏག་ཏག་ཕོག་ཐུབ་ཀྱི་འདུག་བ། དེ་འདྲ་བྱས་ནས་གཟིགས་ན། ད་དེ་དཔེར་ན་ཚོང་ཁང་ནང་ལ་ཡིན་ན་འབྲི་དེབ་མང་པོ་བཞག་ཡོད་རེད་བ། འབྲི་དེབ་རྣམ་པ་གཉིས་བཞག་ནས་འབྲི་དེབ་གཉིས་ཡོད་པ་ཡིན་ན། ཨ་ནི་འབྲི་དེབ་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་གྱི་རེད་བ། ང་རང་ཚོ་གིས་འབྲི་དེབ་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས། འབྲི་དེབ་འདི་ཁྱད་པར་ག་རེ་ཡོད་ཟེར་ན། འདི་གཉིས་ལ་སྲབ་མཐུག་གི་ཁྱད་པར་ཡོད་རེད་ད་ཟེར་གྱི་རེད་བ། འབྲི་དེབ་གཅིག་སྲབ་པོ་རེད། གཅིག་ག་རེ་མཐུག་པོ་རེད་ཟེར་ནས། འོ་ཁྱད་པར་ག་རེ་ཡོད་རེད་ཟེར་དུས། སྲབ་མཐུག་གི་ཁྱད་པར་ཡོད་རེད་ཟེར་དུས། སྲབ་པ་དང་མཐུག་པ། སྲབ་པོ་དང་མཐུག་པོ། འོ་འདི་གཉིས་པོ་འདི་ག་རེ་ཆགས་ཀྱི་འདུག་ཁོ་འབྲི་དེབ་འདི་གི་ཁྱད་པར་གྱི་ཆོས་ཆགས་འགྲོ་གི་འདུག་ཁྱད་པར་གྱི་ཆོས། ཁོ་གཉིས་ཀ་ཡང་འབྲི་དེབ་ཡིན་པ་གཅིག་པ་ཆགས་བསྡད་ཡོད་རེད་བ། ཁྱད་པར་གྱི་གཞི་འབྲི་དེབ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་ཁྱད་པར་དེ་ག་རེ་གི་ཐོག་ནས་ཕྱེ་གི་འདུག་མཐུག་པོ་དང་སྲབ་པོ་རྣམ་པ་གཉིས་ཀྱི་ཐོག་ནས་ཁོ་གཉིས་ཀྱི་ཁྱད་པར་ཕྱེ་འགྲོ་གི་འདུག་བ། འདི་ཡིན་པ་སོང་ཙང་མཐུག་པོ་ཟེར་བ་དེ་དང་སྲབ་པོ་ཟེར་དེ། ང་ཚོ་ད་ཁ་སྐད་རྒྱབ་བཤད་ན་སྲབ་སྲབ་ཟེར་དེ་ར། སྲབ་པོ་ཟེར་དེ། དོན་དག་སྲབ་པ་དང་སྲབ་པ་གཉིས་སྒྲ་བརྗོད་སྟངས་ཅིག་ཁྱད་པར་རེད་མ་གཏོགས། ས་ར་བཏགས་སྲ་བ་སྲབ་དེ་ག་རང་རེད་བ། དེ་ཡིན་ཙང་ནི་སྲབ་པ་དང་མཐུག་པ། སྲབ་པོ་དང་མཐུག་པོ་ཟེར་བ་གཉིས་པོ་དེ་འབྲི་དེབ་འདི་གི་ཁྱད་ཆོས་ཆགས་འདུག་ད་ཁྱད་པར་གྱི་ཆོས། ཁོ་གཉིས་མ་འདྲེས་པ་བྱས་ནས་ཁྱད་པར་འབྱེད་བྱེད་ཀྱི་ཆོས། ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། སྲབ་མཐུག་གི་ཁྱད་པར་ཡོད་རེད་ཟེར་གྱི་རེད་བ། དེ་ཡིན་པ་སོང་ཙང་འདི་མཐུག་པོ་ཟེར་དང་སྲབ་པོ་ཟེར་དེ་ག་རེ་སྦྱར་ན་ཡང་འགྲིག་གི་རེད། དེ་ལ་འབྲི་དེབ་མཐུག་པོ་ཟེར་ན་འགྲིག་གི་རེད། འབྲི་དེབ་སྲབ་པོ་གཅིག་ཉོས་ལབ་ན་འགྲིག་གི་རེད། སོ་སོ་སྐབས་ཐོག་བརྗོད་བྱ་གི་དོན་བརྡ་སྤྲད་བྱ་དེ་ལ་ལྟ་གི་ལྟ་གི་བྲིས་ཡ་རེད་བ། དེ་ཡིན་པ་སོང་ཙང་ད་དེ་འབྲི་དེབ་མཐུག་པོ་ཟེར་དེ་གི་ཐོག་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་རྣམ་པ་གཉིས་ཀྱི་གོ་བ་དེ་ཡག་པོ་ཅིག་ཕོག་ཐུབ་ཀྱི་འདུག་བ། ཨ་ནི་ད་དེ་ལྟ་བུའི་གི་འབྲི་དེབ་ཟེར་དེ་ཚོ་ག་རེ་ཟེར་རེད། ག་རེ་ཟེར་རེད། འབྲི་དེབ་ཟེར་བ་དེ་ཆོས་ཅན་བརྗོད་པའི་མིང་བྱས། མཐུག་པོ་ཟེར་དེ་ཆོས་བརྗོད་པའི་མིང་བྱས། ཨ་ནི་འདི་གཉིས་བསྡོམས་ནས་འབྲི་དེབ་མཐུག་པོ་ཟེར་གྱི་རེད་བ། འབྲི་དེབ་མཐུག་པོ། འོ་འབྲི་དེབ་མཐུག་པོ་ཟེར་དུས་དེ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཚིག་ཆགས་འགྲོ་གི་རེད་གསུངས་རེད། ཚིག་འོ་འདི་ཚིག་དེ་ག་རེ་ཟེར་ན་མིང་། མིང་དང་ཚིག་དང་བརྗོད་པ། མིང་ཚིག་བརྗོད་པ་ཀུན་གྱི་གཞི་ཞེས་པའི་སྐབས་ནས་བསྟན་པའི་ཚིག་ཅིག་ཡོད་བ། དེ་ག་ནང་བཞིན་མིང་གི་ཚོགས་དང་ཚིག་གི་ཚོགས་དང་ཡི་གེའི་ཚོགས་ཟེར་ནས་ཚོགས་གསུམ་ཅིག་ཡོད་བ། མིང་དང་ཚིག་གཉིས་ཀྱི་ཟླས་ཕྱེ་བའི་ཚིག་ཆགས་འགྲོ་གི་རེད་གསུངས། འབྲི་དེབ་མཐུག་པོ་ཟེར་དུས་ ཚིག་ཆགས་འགྲོ་གི་རེད་གསུངས། ཉེ་ཆུ་མཁྱེན་རབ་འོད་ཟེར་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་དེ་འདྲའི་གསལ་པོ་བྱས་ནས་གསུངས་བཞག་རེད་བ། འབྲི་དེབ་མཐུག་པོ་ཟེར་དུས་ཚིག་ཆགས་འགྲོ་གི་རེད་གསུངས། འབྲི་དེབ་ཁོ་རང་གཅིག་པོ་ཡིན་ན་མིང་རེད། མཐུག་པོ་ཁོ་རང་གཅིག་པོ་ཡིན་ན་མིང་རེད་གསུངས། དེ་ཡིན་དུས་འདི་ཚིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ཆོས་ཅན་བརྗོད་པའི་མིང་གཅིག་དང་ཆོས་བརྗོད་པའི་མིང་གཉིས། རེད་བ། ཆོས་བརྗོད་པའི་མིང་གཅིག་དང་ཆོས་ཅན་བརྗོད་པའི་མིང་གཉིས་ཚུར་བསྡོམས་ཡོང་དུས་ཨ་ནི་ཚིག་ཆགས་འགྲོ་གི་ཡོད། འབྲི་དེབ་མཐུག་པོ་ཟེར་དུས་མིང་ག་རེ་ཟེར་ཚིག་ཆགས་འགྲོ་གི་ཡོད་གསུངས། འོ་དེ་ཡིན་དུས་དེ་གནད་འགག་དེ་མཁྱེན་པ་གལ་ཆེན་པོ་འདུག་ཨ། ཨ་ནི་དེའི་རྗེས་སུ་གཅིག་ཟེར་ཡ་དེ་རེད་བ། གཅིག་གཅིག་དེ་ཡང་ག་རེ་ཟེར་ན་ད་མིང་གི་ཚོགས་ཡིན་པ་གཞི་བཞག་བྱས་རེད་བ། མིང་གི་ཚོགས་ཀྱི་ནང་ནས་ད་ཆོས་བརྗོད་པའི་མིང་རེད་དམ་ཆོས་ཅན་བརྗོད་པའི་མིང་རེད་ཟེར་དུས་ད་དེ། ཆོས་བརྗོད་པའི་མིང་། འབྲི་དེབ་གཅིག་འབྲི་དེབ་གཉིས། འབྲི་དེབ་གསུམ། འབྲི་དེབ་བཞི་ཟེར་དགོས་རེད་བ། དེ་འདུག་ཙང་ནི་འབྲི་དེབ་དེ་གི་ཁྱད་པར་གྱི་ཆོས་ཅིག་བརྗོད་ཡོང་གི་འདུག་བ། དཔེར་ན་གཅིག་དང་དུ་མ་ཟེར་གི་རེད་བ། གཅིག་དང་དུ་མ། གཅིག་དང་དུ་མ་ཟེར་དུས་དེ་གཅིག་འདི་དེ་གཅིག་རང་རེད་བ། དུ་མ་གི་ནང་ལ་དེ་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ལ་སོགས་པ། དེ་ནི་དུ་མ་དེ་མང་པོ། འབྲི་དེབ་མང་པོ་ཟེར་གི་རེད་བ། འབྲི་དེབ་ཉུང་ངུ་ཟེར་གི་རེད་བ། དེ་འདི་མང་པོ་ཉུང་ངུ་དེ་ཚང་མ་དོན་དག་ལ་ག་རེ་གི་ཁྱད་པར་བརྗོད་དགོས་ཟེར་ན་གྲངས་ཀྱི་ཁྱད་པར་བརྗོད་དེ་རེད་བ། གྲངས་ཀྱི་ཁྱད་པར། དེ་ཡིན་དུས་ཙང་ནི་འདི་གཅིག་ཟེར་ཡ་དེ་ཆོས་བརྗོད་པའི་མིང་། འདི་སྨྱུ་གུ་ཟེར་ཡ་དེ་མིང་གི་ཚོགས་ཡིན་པ་གཞི་བཞག་བྱས་ནས་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། ད་ཧ་གོ་འདུག་ཡག་ཤོས་ཟེར་ཡ་དེ་ཁ་སང་ཞུས་ཚར་རེད་བ། མིང་གི་ཚོགས་ཡིན་པ་གཞི་བཞག་བྱས་ནས་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་། ཁྱད་གཞི་སྨྱུ་གུ་བཞག་ནས་སྨྱུ་གུ་དེ་གི་ཁྱད་ཆོས་ག་རེ་ཟེར་ན་ཡག་ཤོས་དེ་རེད་བ། དེ་ཡིན་པ་སོང་ཙང་སྨྱུ་གུ་ཟེར་བ་དེ་གི་ག་རེ་བརྗོད་ཀྱི་ཡོད་རེད་ཟེར་ན། ཆོས་ཅན་ཁྱད་གཞི་བརྗོད་ཀྱི་ཡོད་རེད། ཡག་ཤོས་ཟེར་བ་དེ་གི་ཁྱད་གཞི་དེ་ཡི་ཁྱད་ཆོས་ཆོས་བརྗོད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་སྨྱུ་གུ་ཟེར་དེ་ཆོས་ཅན་བརྗོད་པའི་མིང་དང་ཡག་ཤོས་ཟེར་དེ་ཆོས་བརྗོད་པའི་མིང་། སྨྱུ་གུ་ཡག་ཤོས་ཟེར་དེ་མཉམ་དུ་ལབ་བཞག་དུས་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཚིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས། ནི་འདིའི་རྗེས་སུ་གཉིས་ཟེར་དེ། གཉིས་ཟེར་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་། ད་གིན་གཅིག་ཟེར་དེ་ཆོས་བརྗོད་པའི་མིང་ཡིན་པ་ནང་བཞིན་གཉིས་ཟེར་དེའང་ཆོས་བརྗོད་པའི་མིང་ཡིན། དེ་ནི་འདིའི་རྗེས་སུ་བྱ་ཚིག་ཟེར་དེ། བྱ་ཚིག་ཟེར་དེ་མིང་ཡིན་པ་གཞི་བཞག་བྱས་ནས་ད་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་ཡིན། ད་འདི་གཅིག་བཤད་ན་ཚང་མ་ལབ་མི་འདུག་ཤར་ཤར་འགྲོ་ཡིན་ད། འདིའི་རྗེས་སུ་དཔེར་བརྗོད། དཔེར་བརྗོད་དེ་མིང་གི་ཚོགས་ཡིན་པ་རེད་བ། མིང་གི་ཚོགས་ཀྱི་ནང་ནས་ཨ་ནི་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་། འདིའི་རྗེས་སུ་མང་པོ། མང་པོ་དེ་མིང་གི་ཚོགས་ཡིན་པ་གཞི་བཞག་བྱས་ནས་མིང་གི་ཚོགས་ཀྱི་ནང་ནས་ཨ་ནི་ག་རེ་ཟེར་ན་ཆོས་བརྗོད་པའི་མིང་ཡིན། འོ་དེ་ཁྱད་ཆོས་རེད་བ། ཁྱད་ཆོས། འདི་མང་པོ་དེ་ག་རེ་གི་ཁྱད་ཆོས་རེད་ཟེར་ན་དཔེར་བརྗོད་ཀྱི་ཁྱད་ཆོས་རེད་བ། དཔེར་བརྗོད་དེ་གི་ཁྱད་ཆོས་ག་རེ་བཞག་ད་ལྟ་སྐབས་སུ་བ་ཁྱད་པར་གྱི་ཆོས་ག་རེ་བཞག་མང་པོ་བཞག་ཉུང་ངུ་མ་ཡིན་པ་བྱས་ནས་མང་པོ་བཞག་དེ་འདི་ཙ་ནི་འདི་ཁྱད་ཆོས་བརྗོད་པ་དང་འདི་ག་རེ་ཁྱད་གཞི་བརྗོད་པ། འདི་ག་རེ་ཁྱད་གཞི་བརྗོད་པ། ཆོས་ཅན་བརྗོད་པ། འོ་འདུག་བྱས་ནས། ད་འདི་དཔེར་བརྗོད་དང་པོ་འདི་གི་དབང་དུ་བཏང་ན་འོ་དེ་འདྲ་བྱས་ནས་ད་ཆོས་ཅན་བརྗོད་པའི་མིང་། ཆོས་ཅན་བརྗོད་པའི་མིང་གཅིག་གཉིས། གསུམ། བཞི། ལྔ། འོ་འདི་བོད་ཀྱི་བརྗོད་པ་འདིའི་ནང་ལ་ཆོས་ཅན་བརྗོད་པའི་མིང་ལྔ་ཡོད་རེད། ཆོས་བརྗོད་པའི་མིང་གཅིག་གཉིས། གསུམ། བཞི། ལྔ། འོ་ཆོས་བརྗོད་པའི་མིང་ཡང་ལྔ་འདུག་ཨ། འོ་དེ་འདི་ནི་ཆོས་བརྗོད་པའི་མིང་ལྔ་དང་ཆོས་ཅན་བརྗོད་པའི་མིང་ལྔ། འོ་ཁྱོན་བསྡོམས་པའི་མིང་གི་ཚོགས་10་ལ་བརྟེན་ནས་ཆོས་འདི་ག་འདི་གི་བརྗོད་པ་དེ་འགྲུབ་ཀྱི་ཡོད། ད་དེ་ལ་དཔེར་ན་བྱ་ཚིག་གི་དཔེར་བརྗོད་ཟེར་འདུག་ཨ། བྱ་ཚིག་ཟེར་དེ་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་རེད་བ། དཔེར་བརྗོད་ཟེར་བ་དེ་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་རེད་བ། ད་དེ་མཉམ་དུ་ཀློག་བཞག་ན་བྱ་ཚིག་གི་དཔེར་བརྗོད་འདུག་བ། འབྲེལ་སྒྲ་ཞིག་སྦྱར་ནས། བྱ་ཚིག་གི་དཔེར་བརྗོད་ཟེར་དུས་དེ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཚིག་ཆགས་འགྲོ་གི་རེད་གསུངས་རེད། ཉེ་ཞོ་ཁྱེད་རང་ཡོད་ཟེར་གསལ་པོ་གསལ་རྐྱང་བྱས་ནས་འདི་བྱ་ཚིག་གི་དཔེར་བརྗོད་ལབ་ན་ཚིག་ཆགས་འགྲོ་གི་ཡོད་རེད་གསུངས། ད་གིན་གོང་དུ་དཔེར་ན་འབྲི་དེབ་མཐུག་པོ་ཟེར་ན་ཚིག་ཆགས་ཀྱི་འདུག་བ། སྨྱུ་གུ་ཡག་ཤོས་ཟེར་ན་ཚིག་ཆགས་ཀྱི་འདུག་བ། དེ་སྨྱུ་གུ་ཡག་ཤོས་གཉིས་ཟེར་ན་ཡང་ཚིག་རེད། འོ་འབྲི་དེབ་མཐུག་པོ་གཅིག་ཟེར་ན་ཡང་ཚིག་རེད། འདི་ཚོ་ཚིག་ཆགས་འགྲོ་གི་རེད་བ། འདི་ཚོ་ནི་ཡི་གེ་དུ་མ་འདུས་པ་ལས་མིང་ཟེར་གི་རེད་བ། བྱ་ཚིག་ཟེར་དེ་ཡི་གེ་དུ་མ་འདུས་འདུག་བ། བ་གཅིག་ཡ་གཅིག་ཚ་གཅིག་གི་གུ་གཅིག་ག་གཅིག་འོ་དེ་ཡི་གེ་གཅིག་གཉིས་གསུམ་བཞི་ལྔ། ཡི་གེ་ལྔ་འདུས་ཡོང་དུས་ཡི་གེ་དུ་མ་འདུས་པ་ལས་མིང་ཆགས་སོང་བ། མིང་། ཨ་ནི་མིང་དུ་མ་འདུས་པ་ལས་ཚིག་ཟེར་གི་རེད་བ། མིང་དུ་མ་འདུས་དེ་མིང་གཅིག་མིང་གཉིས། འོ་དེ་ཡང་ག་རེ་ཆོས་ཅན་བརྗོད་པའི་མིང་གཉིས། ཆོས་ཅན་བརྗོད་པའི་མིང་གཉིས་ཚུར་འཛོམས་འདི་དཀྱིལ་མ་དེ་ལ་འབྲེལ་སྒྲ་ཞིག་རྒྱག་ཡོང་དུས་རྒྱབ་བཞག་ད་འདི། འོ་འདི། ག་སོ་བྱ་ཚིག་གི་དཔེར་བརྗོད་ཟེར་དེ་ཆ་ཚང་ཅིག་ཨ་ནི་ག་རེ་ཆགས་རུང་ཚིག་ཆགས་ཀྱི་ཡོད། བྱ་ཚིག་གི་དཔེར་བརྗོད་མང་པོ་ཟེར་ན་ཡང་ག་རེ་ཚིག་ཆགས་འགྲོ་གི་རེད་ཟེར་ནས་འོ་དེ་འདྲ་གསུངས་ཡོད་རེད། ད་དེ་དུས་ད་ ཚོགས་གསུམ། མིང་ཚིག་བརྗོད་པ་གསུམ་གྱི་ནང་གི་ཚིག་དེ་རེད། ད་ད་ལྟ་དེ། ད་མིང་ཚིག་བརྗོད་པ་གསུམ་གྱི་ནང་གི་མིང་ད་ཧ་གོ་གོ་བ་རེད་བ། ཚིག་ཟེར་དེ་དེ་འདྲས་རེད། དེ་ནས་མིང་ཚིག་བརྗོད་པ་གསུམ་གྱི་ནང་བརྗོད་པ་དེ་ག་འདྲས་རེད་ཟེར་ན། བརྗོད་པ་དེ་འདི་ནས་ཕན་བདེ་ཚོང་ཁང་ནས་ཟེར་བ་ནས་འགོ་བཙུགས་ནས་ཕ་གི་ཡིན་ཟེར་བའི་བར་དུ། འདི་ནས་འགོ་བཙུགས་ནས་ཕ་གི་ཡིན་ཟེར་བའི་བར་དུ་འདི་ཆ་ཚང་ཅིག་ཚིག་དུ་མ་འདུས་པ་ལ་བརྟེན་ནས་བརྗོད་པ་ཟེར་དགོས་ར། ད་ཚིག་མང་པོ་འདུག་བ། དེ་ལ་ཕན་བདེ་ཚོང་ཁང་ནས་ཟེར་ནས་ཚིག་རེད། འབྲི་དེབ་མཐུག་པོ་ལབ་ན་ཚིག་རེད། འབྲི་དེབ་མཐུག་པོ་གཅིག་དང་ཟེར་ན་ཚིག་རེད། སྨྱུ་གུ་ཡག་ཤོས་གཉིས་ཟེར་ན་ཚིག་རེད། ཨ་ནི་འདི་ད་དཔེར་བརྗོད་ག་རེ་ཟེར། བྱ་ཚིག་གི་དཔེར་བརྗོད་ཟེར་ན་ཚིག་རེད་བ། འོ་དེ་ཚོ་ཚིག་དུ་མ་འདུས་ཡོང་དུས་ཨ་ནི་བརྗོད་པ་ཆགས་འགྲོ་གི་ཡོད་རེད་ཟེར། འདི་དུས་ད་འདི་གི་ཞོར་ལ། ད་ལྟ་འདི་དཔེར་བརྗོད་འདི་གི་ཞོར་ལ་ཡང་མིང་དང་ཚིག་དང་བརྗོད་པ་འདི་གསུམ་གྱི་ཁྱད་པར་དེ་ཡང་བདེ་བླག་ཏུ་ཞོར་ལ་མཁྱེན་ཐུབ་ཀྱི་འདུག་བ། མིང་དང་ཚིག་དང་ཡི་གེ་འདི་གསུམ་གྱི་ཁྱད་པར་དེ་ཡང་བདེ་བླག་ཏུ་ཡང་ཞོར་ལ་ཁྱེད་རྣམ་པ་གིས་མཁྱེན་པ་ཅིག་འོ་དེ་འདྲ་གནང་དགོས་རེད། ད་དེའི་རྗེས་སུ་བསམ་པ་ངན་པ་གཞན་ལ་བྱས་ན་སྦྱོར་བ་རྩུབ་པ་རང་ལ་འཁོར་ཡོང་། ད་དེ་ཁ་སང་དཔེར་བརྗོད་འདི་ཁ་སང་ནང་ལ་ཞུས་ཡོད་མ་རེད་བ། ད་དེ་རིང་འདི་ཞུས་པ་ཡིན་ན་དང་པོ་དེ་ལ། དང་པོ་དེ་ལ་ག་རེ་འདུག་བསམ་པ། གཉིས་པ་དེ་ལ་ག་རེ་འདུག་ངན་པ། གསུམ་པ་དེ་ལ་གཞན། ད་འདི་གི་ནང་ལ། ཚོགས་གསུམ་གྱི་ནང་གི་མིང་གི་ཚོགས་ང་རང་ཚོ་ལ་གོ་ཡ་དེ་གཅིག་གཉིས། གསུམ། ཚིག་རྐང་དང་པོ་དེ་ནང་གསུམ། ད་འདི་ལ་དེ་ག་རེ་ཟེར་ན། ལ་དེ་ཕྲད་དང་རྣམ་དབྱེ་གི་ཚོགས། བྱས་ཟེར་དེ་བྱ་བའི་ཚིག་གི་ཚོགས། ན་ཟེར་དེ་ཕྲད་དང་རྣམ་དབྱེའི་ཚོགས་རེད་བ། ད་དེ་ངོས་འཛིན་བྱེད་མ་ཐུབ་པ་གང་ཡང་མི་འདུག་བ། འོ་དེ་ལ། ད་ང་རང་ཚོ་ལ་གོ་ཡ་གི་མིང་གི་ཚོགས་དེ་ག་ཚོད་ཡོད་ཟེར་ན་འདི་ནང་གསུམ་འདུག་བ། དང་པོ་དེ་བསམ་པ་ཟེར་དེ་རེད། བསམ་པ་ཟེར་དེ་ད་མིང་གི་ཚོགས་ཡིན་པ་གཞིར་བཞག་བྱས་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཆོས་ཅན་བརྗོད་པའི་མིང་ཡིན། ངན་པ་ཟེར་ཡ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ག་རེ་ཟེར་ན། ཆོས་བརྗོད་པའི་མིང་ཡིན། གཞན་ཟེར་ཡ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ག་རེ་ཟེར་ན། ཆོས་ཅན་བརྗོད་པའི་མིང་ཡིན་ཟེར། འོ་ད་འདིའི་ནང་ལ་ཆོས་ཅན་བརྗོད་པའི་མིང་གཉིས་དང་ཆོས་བརྗོད་པའི་མིང་གཅིག་འདུག་བ། འདི་བསམ་པ་ངན་པ་གཞན་ལ། འདི་བསམ་པ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་དང་ངན་པ་ཟེར་ཡ་དེ་ཆོས་བརྗོད་པའི་མིང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ངན་པ་ཟེར་ཡ་དེ་ཆོས་རེད་འདུག་བ། ཆོས་ཁྱད་ཆོས། ག་རེ་གི་ཁྱད་ཆོས་རེད་ཟེར་ན་བསམ་པ་དེ་གི་ཁྱད་ཆོས་རེད། དེ་ཡིན་ཙང་ནི་བསམ་པ་དེ་ག་རེ་ཆགས་སོང་། ཁྱད་གཞི་ཆགས་སོང་། ཁྱད་པར་གྱི་ཆོས་གང་ལ་ལྡན་པའི་གཞི། ཁྱད་པར་གྱི་ཆོས་ག་རེ། ངན་པ་དེ། ཁྱད་པར་གྱི་ཆོས་ངན་པ་དེ་གང་ལ་ལྡན་ཟེར་ན་བསམ་པ་ལ་ལྡན། བསམ་པ་ཟེར་ན་བསམ་བློ། གང་ཟག་གང་ཡང་རུང་བ་ཞིག་གི་བསམ་བློ་རེད་བ། དེ་ཡིན་ཙང་ནི་ཁོ་ཁྱད་ཆོས་ཅན་ཆགས་སོང་། ཁྱད་ཆོས་ཅན་འདི་ག་རེ། བསམ་པ་ཆགས་རེད། དེ་ཡིན་དུས་ཙང་ནི་ཁོ་བསམ་པ་ཟེར་བའི་གི་མིང་འདི་ག་རེ་ཟེར་ན་ཆོས་ཅན་བརྗོད་པ་ཡིན། ཁྱད་ཆོས་ཅན་བརྗོད་པ་ཡིན། ཁྱད་གཞི་བརྗོད་པ་ཡིན། ངན་པ་དེ་ག་རེ་ཟེར་ན་བསམ་པ་འདི་གི་ཁྱད་པར་གྱི་ཆོས་ཆགས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་ཁོ་ཆོས་བརྗོད་པ་ཡིན་ཟེར། དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ལ་གོ་ཡ་འདི་ཚོགས་གསུམ་གྱི་ནང་གི་ཆོས་བརྗོད་པའི་མིང་ཟེར། ཁྱད་ཆོས་ཟེར་ཏེ་ཁྱད་པར་གྱི་ཆོས་ཟེར་ཡ་དེ་ནི་ཡང་ང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་འཇིག་རྟེན་གྱི་བསམ་བློ་བཏང་སྟངས་ནང་བཞིན་ཡག་པོ་དང་བཟང་པོ་དང་དཔེ་མ་སྲིད་ཡང་རྫིག་པོ་དེ་འདྲས་ཅིག་བསམ་བློ་བཏང་ན་འགྲིག་གི་མ་རེད། ད་ལྟ་སྐབས་སུ་བབ་པ་ཁྱད་པར་གྱི་ཆོས་ཟེར་ཡ་དེ་ཆོས་གཞན་དང་ཁྱད་པར། ཁྱད་པར་ཅིག་ཁྱད་པར་འབྱེད་བྱེད་ཀྱི་ཆོས་ཙམ་ཅིག་ལ་གོ་དགོས་རེད། དེ་འདྲ་ཅིག་ལ། དེ་ཡིན་དུས་ད་ངན་པ་དེ་ཡང་ག་རེ་ཟེར། ད་ལྟ་སྐབས་སུ་བབ་པ་ཁྱད་ཆོས་བཞག་པ། འཇིག་རྟེན་ཡོངས་གྲགས་ཐོག་ལ་དབང་དུ་བཏང་དུས་ངན་པ་དེ་ཁྱད་ཆོས་རེད་ཟེར་གི་མ་རེད། ཁྱོད་བསམ་བློ་ལ་ཁྱད་ཆོས་ག་རེ་ཡོད་ཟེར་དུས་ངའི་བསམ་བློ་ངན་པ་ཁྱད་ཆོས་ངན་པ་ཡོད་ཟེར་ན་མི་གད་མོ་ཤོར་དགོས་རེད་བ། དེ་ཚོ་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། ད་ལྟ་སྐབས་སུ་བབ་པ་ངན་པ་དེ་ཡང་བསམ་བློ་དེ་གི་ཁྱད་པར་རེད། ད་ཁྱད་པར་གྱི་ཆོས་རེད། འདི་ཚོ་ནི་ཁྱད་ཆོས་རེད། འདི་ཚོ་ནི་ད་ལྟ་སྐབས་སུ་བབ་པ་ང་ཚོ་ཁྱད་ཆོས་ཟེར་དེ་ཡང་ནམ་རྒྱུན་བསམ་བློ་བཏང་སྟངས་ནང་བཞིན་འཇིག་རྟེན་ཡོངས་གྲགས་ཀྱི་བསམ་བློ་བཏང་སྟངས་ནང་བཞིན་བཏང་ན་འགྲིག་གི་ཡོད་མ་རེད། དཔེར་ན་བཀྲ་ཤིས་དང་དོན་གྲུབ་ཟེར་ནས་གང་ཟག་གཉིས་ཡོད་ན་གང་ཟག་བཀྲ་ཤིས་ཀྱི་བསམ་པ་དང་དོན་གྲུབ་ཀྱི་བསམ་པ། བསམ་པ་ཟེར་བསམ་བློ་ར། བཀྲ་ཤིས་ཀྱི་བསམ་བློ་དང་དོན་གྲུབ་ཀྱི་བསམ་བློ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨོ་ཁོ་གཉིས་ཀྱི་བསམ་བློ་ལ་བཟང་ངན་གྱི་ཁྱད་པར་ཡོད་རེད་ད་ཟེར་ནས་ནམ་རྒྱུན་དེ་འདྲ་བཤད་ཆོག་གི་རེད་བ། བཀྲ་ཤིས་ཀྱི་བསམ་པ་དེ་བཟང་པོ་ཡོད་རེད། དོན་གྲུབ་ཀྱི་བསམ་པ་དེ་ངན་པ་ཡོད་རེད་ཟེར་དུས་དེ་ནི། བཀྲ་ཤིས་ཀྱི་བསམ་པ་དང་དོན་གྲུབ་ཀྱི་བསམ་པ་གཉིས་བསམ་བློ་ཡིན་པ་གཅིག་པ་རེད་བ། བསམ་པ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་གཅིག་བཟང་པོ་ཡིན་པ་དང་གཅིག་ངན་པ་ཡིན་པའི་གི་ཐོག་ནས་ཨ་ནི་ཁོ་གཉིས་ཁྱད་པར་ཕྱེ་འགྲོ་གི་འདུག་བ། ཁྱད་པར་ཕྱེ་འགྲོ་གི་འདུག་བ། དེ་ཚོ་ཁྱད་པར་ཕྱེ་བ་སོང་ཙང་དེ་བཟང་པོ་དང་ངན་པ། ག་རེ་ཟེར་རེད། བཟང་བ་དང་ངན་པ་འདི་གཉིས་པོ་དེ་ལ་ག་ལབ་རེད། ཁྱད་པར་གྱི་ཆོས། དེ་ཚོ་ནི་ཆོས་བརྗོད་པའི་མིང་ཡིན། ངན་པ་ཟེར་དེ་ཆོས་བརྗོད་པའི་མིང་ཡིན་ལ། བཟང་པོ་ཟེར་དེ་ཡང་ཆོས་བརྗོད་པའི་མིང་ཡིན། ཨ་ནི་དེ་གཉིས་གང་ལ་ལྡན་པའི་གཞི། བསམ་པ་དེ་ག་རེ་ཟེར་ན་ཁྱད་གཞི། ཨ་ནི་ཁྱད་ཆོས་ཅན། ཆོས་ཅན་བརྗོད་པའི་མིང་ཡིན། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ལ་ཡང་གོ་བ་ཡག་པོ་ཅིག་ཕོག་པ་བྱས་ནས། ཨ་ནི་བསམ་པ་ངན་པ་ཟེར་བཞག་ན་ག་རེ་ཆགས་འགྲོ་གི་རེད། མིང་མ་ཡིན་པ་བྱས་ཚིག་ཆགས་ཀྱི་ཡོད་ཟེར་དགོས་རེད་ད། འོ་ནི་བསམ་པ་ངན་པ་ཟེར་ན་ཨ་ནི་ཆོས་ཅན་བརྗོད་པའི་མིང་གཅིག་དང་ཆོས་བརྗོད་པའི་མིང་གཉིས་ཚུར་བསྡུས་བཞག་དུས་ཚིག་ཆགས་འགྲོ་གི་ཡོད། ཨ་ནི་གཞན་ཟེར་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། འདི་གི་ཁྱད་ཆོས་གང་ཡང་སྟོན་གྱི་མི་འདུག་བ། གཞན་ཟེར་དེ་ཁྱད་ཆོས་གང་ཡང་སྟོན་གྱི་མ་རེད། འདི་ཁོ་ཁྱད་གཞི་བརྗོད་པའི་མིང་རེད། ཁྱད་གཞི་བརྗོད་པའི་མིང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ལ་ཁྱད་པར་གྱི་ཆོས་གང་ཡང་རུང་བ་ཅིག་སྦྱར་ཡ་ཡོད་རེད་ཁོ་ལ། དཔེར་ན། མང་པོ་ཞིག་མོ་ག་ཅིག་ཁྱད་པར་གྱི་ཆོས་གང་ཡང་རུང་བ་སྦྱར་ན་ཁོ་ལ་ཏག་ཏག་ཁོ་ར་ཁོ་ཁྱད་གཞི་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ནི་ཆོས་ཅན་བརྗོད་པའི་མིང་ཡིན། འདིའི་རྗེས་སུ། སྦྱོར་བ་རྩུབ་པ་རང་། འོ། འདི་ནང་ལ་སྦྱོར་བ་རྩུབ་པ་རང་ལ་འཁོར་ཡོང་ཟེར་དུས་མིང་གི་ཚོགས་ཨ་ནི། སྦྱོར་བ་ཟེར་བ་དེ་དང་རྩུབ་པ་ཟེར་བ་དེ་དང་རང་ཟེར་གསུམ་འདུག་བ། ད་དེ་ཡང་ད་ལྟ་གོང་དུ་བཤད་པ་ནང་བཞིན་ཅན་གཅིག་པ་རེད། སྦྱོར་བ་ཟེར་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཨ་ནི་ག་རེ་ཟེར་ན། ཆོས་ཅན་བརྗོད་པའི་མིང་རེད། ཨ་ནི་རྩུབ་པ་ཟེར་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་རེད། རང་ཟེར་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། འོ་འདུག་བྱས་ནས་ངོས་འཛིན་གནང་ནས། ད་དེ་ད་ལྟ་གོང་དུ་ཞུས་པ་ནང་གཅིག་པ་རེད་བ། བསམ་པ་ཟེར་སྦྱོར་བ་ཟེར་དུས་སྦྱོར་བ་ལག་ལེན་ལ་གོ་དགོས་རེད་བ། བསམ་བློ་གཅིག་པོ་མ་ཡིན་པ། བསམ་པ་བསམ་བསྡད་པ་གཅིག་པོ་མ་ཡིན་པ། སྦྱོར་བ་ལག་ལེན་ལུས་ངག་གི་ལག་ལེན་ལ་སླེབས་སོང་ན་འདི་ལ་སྦྱོར་བ་ཟེར་གི་རེད་བ། འདི་མིང་རེད། ད་བྱ་ཚིག་མ་ཡིན་པ། ད་ལྟ་སྐབས་སུ་བབ་པ་མིང་རེད། མིང་གི་ཚོགས་རེད། མིང་ཡིན་དུས་ཙང་ནས་ད་ཆོས་ཅན་བརྗོད་པ་ཡིན་སྟངས་དེ་ག་རེ་ཟེར་ན། ཁོ་ཆོས་ཅན་བརྗོད་པའི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ལ་ཁྱད་པར་གྱི་ཆོས་ཅིག་ཡོད་པའི་རྒྱུ་མཚན་གྱིས་རེད། ཁོ་ལ་ཁྱད་པར་གྱི་ཆོས་ཅིག་ལྡན་པའི་རྒྱུ་མཚན་གྱིས་རེད། འོ། ཁོ་ལ་ཁྱད་ཆོས་ཅིག་ལྡན་པའི་རྒྱུ་མཚན་གྱིས་རེད་བ། འོ་དེ་ཡིན་ཙང་ཁོ་ཁྱད་ཆོས་ག་རེ་བཞག་དགོས་རེད། སྦྱོར་བ་དེ་གི་ཁྱད་པར་གྱི་ཆོས། ཁྱད་ཆོས་ག་རེ། རྩུབ་པ་དེ་རེད་བ། རྩུབ་པ་དེ། ད་ལྟ་སྐབས་སུ་བབ་པ་ང་རང་ཚོ། མིང་གི་ཚོགས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་བཤད་པའི་སྐབས་ཀྱི་ཁྱད་ཆོས་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཡང་བཟང་པོ་ལེགས་པོ་ཞུ་རྫིག་པོ་འཇིག་རྟེན་ཡོངས་གྲགས་བཤད་པ་ནང་བཞིན་སྐད་ཆ་བཤད་ཡ་ཡོད་མ་རེད་བ། ད་ལྟ་གཞན་དང་མ་འདྲ་བ་ཞིག་སྦྱོར་བ་དེ་ལ་ཨ་ནི་རྩུབ་པ་དང་འཇམ་པ། འཇམ་རྩུབ་གཉིས་ཟེར་ནས་ཁ་སང་ཞུས་ཡོད་བ། འཇམ་པ་དང་རྩུབ་པ་གཉིས་ཀ་ཡང་ཁྱད་པར་གྱི་ཆོས་རེད། འོ་ཁོ་བཀྲ་ཤིས་ཀྱི་སྦྱོར་བ་དང་སྦྱོར་བ་ལག་ལེན་དེ་དང་དོན་གྲུབ་ཀྱི་སྦྱོར་བ་ལག་ལེན་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འཇམ་རྩུབ་ཀྱི་ཁྱད་པར་ཡོད་རེད། སྤྱོད་པ་རྩུབ་པོ་དང་སྤྱོད་པ་འཇམ་པོ་ཟེར་གྱི་འདུག་བ། སྤྱོད་པ་འཇམ་རྩུབ་ཀྱི་ཁྱད་པར་ཡོད་རེད་ཟེར། འོ་དེ་འདྲའི་སྐད་ཆ་བཤད་ཀྱི་རེད་བ། དེ་འཇམ་པ་དེ་ཡང་ཁྱད་པར་གྱི་ཆོས་རེད། རྩུབ་པ་དེ་ཡང་ཁྱད་པར་ཆོས་རེད། གང་ཡིན་ཟེར་ན་ཁོ་སྦྱོར་བ་ཡིན་པ་གཅིག་པ། བཀྲ་ཤིས་ཀྱི་སྦྱོར་བ་དང་དོན་གྲུབ་ཀྱི་སྦྱོར་བ་གཉིས་པོ་དེ། སྦྱོར་བ་ལག་ལེན་གཉིས་པོ་དེ། སྦྱོར་བ་ཡིན་པ་གཅིག་ན་ཡང་ཁོ་གཉིས་ཁྱད་པར་དེ་ག་རེ་གིས་ཕྱེ་འགྲོ་གི་འདུག་འཇམ་པ་དང་རྩུབ་པ་ཟེར་ཡ་གཉིས་ཀྱིས་ཕྱེ་འགྲོ་གི་འདུག་དེ་ཡིན་དུས་ཙང་འཇམ་པ་དང་རྩུབ་པ་དེ་ཁྱད་པར་གྱི་ཆོས་ཆགས་བསྡད་ཀྱི་ཡོད་ཟེར། དེ་ཡིན་དུས་ད་ཆོས་ཅན་བརྗོད་པའི་མིང་དང་ཆོས་བརྗོད་པའི་མིང་། རང་ཟེར་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་ཡིན། ད་དེ་ལ་སྒྲ་དེ་ག་རེ་ཟེར་ན་ཕྲད། ཕྲད་རྣམ་དབྱེའི་ཚོགས། འཁོར་ཟེར་དེ་བྱ་བའི་ཚིག་གི་ཚོགས། ནི་ཡོང་ཟེར་དེ་ཡང་བྱ་བའི་ཚིག་གི་ཚོགས། འོ་ད་དེ་ཧ་མ་གོ་མཁན་མི་འདུག་ལས་སླ་པོ་འདུག་འོ་ད་དེ་འདྲ་ཅིག་གི་ཐོག་ནས། མཁྱེན་སོང་ཨ། ད་དེའི་རྗེས་སུ། འདི། ད་འདི་ནར་ནར་བཅས་ལ་དག་པོ་མ་བརྒྱབ་ན་རིལ་རིལ་སྐོར་ལ་འོ་བརྒྱལ་བཟོས་ཡོང་ངོ་ཟེར། ད་འདི་དཔེར་བརྗོད་འདི་ཁ་སང་གོང་དུ་ཞུས་ཚར་བ། ཞུས་ཚར་ཡོད་དུས་ཙང་ནས་ཚོགས་གསུམ་ཆ་ཚང་ངོས་འཛིན་བྱེད་མོ་བ་བྱས། ད་ལྟ་ང་ཚོ་ལ་གོ་ཡ་འདི་མིང་གི་ཚོགས་འདི་རེད་བ། མིང་གི་ཚོགས་འདི་ཡིན་དུས་དང་པོ་འདི་ལ། ནར་ནར་ཟེར་ཏེ། གཉིས་པ་དེ་ག་རེ། བཅས་ཟེར་ཏེ། གསུམ་པ་དེ་ག་རེ། དག་པོ་ཟེར་ཏེ། འོ་འདི་ལ་མིང་གི་ཚོགས་གསུམ་འདུག་བ། མིང་གི་ཚོགས་གསུམ། ད་དང་པོ་ནར་ནར་ཟེར་ཏེ། མིང་གི་ཚོགས་ཡིན་པ་གཞི་བཞག་བྱས་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ད་ག་རེ་རེད་ལབ་ན། ད་དེ་ནར་ནར་ཟེར་ཏེ་ཆོས་བརྗོད་པའི་མིང་རེད། ད་ཆོས་བརྗོད་པའི་མིང་ཡིན་ན་ཁྱད་ཆོས་བརྗོད་པའི་མིང་ཡིན་དགོས་རེད་བ། ཁྱད་པར་གྱི་ཆོས་གང་ཡང་རུང་བ་ཞིག་བརྗོད་པའི་གི་མིང་ཡིན་དགོས་རེད་བ། འོ་ན་ཁོ་ཁྱོད་ཁྱད་པར་གྱི་ཆོས་གང་ཡང་རུང་བ་བརྗོད་ན་ཁྱོད་ཀྱི་ཁྱད་གཞི་ཡོད་དགོས་རེད་བ། ཁྱོད་ཁྱད་གཞི་ག་རེ་རེད་ཟེར་ན་བཅས་དེ་རེད། དེ་ཡིན་པ་སོང་ཙང་བཅས་ཟེར་ཡ་དེ། བཅས་ཟེར་ཡ་དེ་ཨ་ནི་མིང་ཡིན་པ་གཞི་བཞག་བྱས་ནས་ག་རེ་རེད་ཟེར་ན་ཨ་ནི་ཆོས་ཅན་བརྗོད་པའི་མིང་རེད། ཡིན་དུས། ད་ཡང་ནམ་རྒྱུན་ང་རང་ཚོ་གི་བོད་ཀྱི་ཐ་སྙད་ལ་ཁྱད་གཞི་དེ་སྔོན་ལ་བཞག་ཁྱད་ཆོས་དེ་རྗེས་ལ་རང་བཞིན་གྱིས་སླེབས་ར། སྐད་ཀྱི་གཤིས་ཀ་ལ། བཟོ་བཞག་རྒྱུ་མ་རེད། སྐད་ཀྱི་གཤིས་ཀ་སླེབས་རེད། ཡིན་ན་ཡང་ཚིགས་བཅད་དང་འདི་ཚིགས་བཅད་ཀྱི་དང་དེ་ག་ནང་ཚིགས་བཅད་ཀྱི་ལམ་ལ་སྙན་ངག་གི་ལམ་ནས་ཚིག་གི་སྙན་ཆ་དེ་འདོན་ཡོང་དུས་ཡང་ཁྱད་ཆོས་དེ་སྔོན་ལ་བཞག་ཁྱད་གཞི་དེ་རྗེས་ལ་བཞག་པ་དེ་ནི་མང་པོ་སླེབས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་ད་ལྟ་ཁྱད་ཆོས་དེ་སྔོན་ལ་བཞག་རེད། ཁྱད་གཞི་དེ་རྗེས་ལ་བཞག་ནས་ཆོས་དེ་སྔོན་ལ་བཞག་ཆོས་ཅན་དེ་རྗེས་ལ་བཞག་བཞག་རེད་བ། དེ་ཡིན་ཙང་བཅས་དེ་ཁྱད་ཆོས་ཅན་བཞག་ཁྱད་ཆོས་ཅན། ཁྱད་ཆོས་ཅན་ཁྱད་གཞི་བཞག་ནས་ད་ཁོ་བཅས་དེ་ལ་ཁྱད་ཆོས་ག་རེ་ཡོད་རེད། ཁྱད་པར་གྱི་ཆོས་ག་རེ་ཡོད་ཟེར་ན་ནར་ནར་ཡོད་རེད། ལྕེ་ལེ་ནར་ནར་རེད་བ། ང་རང་ཚོ་ལྕེ་ལེ་དབྱིབས། ལྕེ་ལེ་ནར་ནར་རེད་བ། དེ་ཡིན་ཙང་ནི་ག་འགྲོ་སོང་རིལ་རིལ་མགོ་ལ་འོ་བརྒྱལ་བཟོས་ཡོང་ངོ་ཟེར་དོ། མགོ་ཅིག་འདུག་བ། མགོ་དང་ལྕེ་ལེ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན་མགོ་དེ་རིལ་རིལ་ཡོད་རེད། ལྕེ་ལེ་དེ་ནར་ནར་ཡོད་རེད་ཟེར། དེ་དུས་ནར་ནར་དང་རིལ་རིལ་གཉིས་དེ་གི། འདི་གཉིས་ཀྱི་མགོ་དང་ལྕེ་གི་འདི་ཁྱད་པར་ཕྱེ་འགྲོ་གི་འདུག་བ། ཁྱད་པར་གྱི་ཆོས་ཆགས་སོང་བ་འདི་གཉིས་དེ། འོ་དེ་ཡིན་པ་སོང་ཙང་ནར་ནར་དེ་ག་རེ་གི་ཁྱད་ཆོས་རེད་ཟེར་ན་ལྕེ་གི་ཁྱད་པར་གྱི་ཆོས། དེ་ཡིན་པ་སོང་ཙང་ལྕེ་དེ་ཆོས་ཅན། ཆོས་ཅན་བརྗོད་པའི་མིང་ཆགས་འགྲོ་གི་རེད། ནར་ནར་ཟེར་བ་དེ་ཆོས་བརྗོད་པའི་མིང་ཆགས་འགྲོ་གི་རེད། འོ་ད་འགྲེལ་བཤད་མང་པོ་རྒྱག་མི་འདུག་ཨ་ནི་དག་པོ་ཟེར་ཡ་དེ་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་ཡིན། ཆོས་བརྗོད་པའི་མིང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གི་ཁྱད་པར་གྱི་ཆོས་གང་ཡང་བསྟན་གྱི་མི་འདུག་བ། དག་པོ་ཟེར་དེ་ཁྱད་པར་གྱི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། འདི། འོ་ན་ག་རེ་བརྗོད་ཀྱི་རེད། ཁྱད་པར་གྱི་ཆོས་ཅན། ཁྱད་གཞི་ཅིག་བརྗོད་ཀྱི་འདུག་བ། གང་ཡིན་ཟེར་ན་ཁོ་དག་པོ་དེ་ལ་ཁྱད་ཆོས་གང་ཡང་རུང་བ་ཞིག་སྦྱར་ཆོག་གི་རེད་བ། འོ་འདུག་བྱས་ནས། ད་དེ། རིལ་རིལ་ཟེར་ཡ་དེ་ཡང་ད་ད་གིན་གོང་དུ་ཞུས་ས་ཡིན་པ། རིལ་རིལ་ཟེར་ཡ་དེ་ཡང་ཆོས་བརྗོད་པའི་མིང་བྱས། མགོ་ཟེར་ཡ་དེ། མགོ་ཟེར་བ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་ཡིན། འོ་དེ། ཆོས་ཅན་མགོ་བཞག་ཨ་ནི་ཆོས་ག་རེ་བཞག་རིལ་རིལ་བཞག་ཁྱད་གཞི་མགོ་བཞག་ཁྱད་ཆོས་ག་རེ་བཞག་རིལ་རིལ་བཞག་དགོས་རེད། འོ་དེ་ཡིན་དུས་ཙང་ནི་ད་དབྱིབས་ཀྱི་རིགས་དེ་ཆ་ཚང་ཡང་ག་རེ་ལ་འགྲོ་བཞག་གི་ཟེར་ན། དཔེར་ན་ནར་ནར་དང་རིལ་རིལ་ཟེར་ཡ་དེ་ཡང་དབྱིབས་རེད་བ། དེ་ག་ནང་བཞིན་ཁང་པ་གྲུ་བཞི་ཟེར་ན་འདི་གྲུ་བཞི་ཟེར་ཡ་ཅིག་འདུག་བ། འདི་གྲུ་བཞི་དེ་ག་རེ་ཟེར་ན། ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པ་ལ་འགྲོ་གི་རེད་ད། ཆོས་བརྗོད་པ་ལ། ནི་ཁང་པ་ཟེར་ཡ་དེ་ཆོས་ཅན་བརྗོད་པ་རེད་བ། ཁང་པ་ཁོ་རང་གི་ཁྱད་པར་གྱི་ཆོས་ག་རེ་ཟེར་ན་གྲུ་བཞི་དེ་རེད་བ། ཁང་པ་ལ་གྲུ་བཞི་ཡོད་ཆོག་གྲུ་གསུམ་ཡོད་ཆོག་གི་རེད། ཁང་པ་ཟླུམ་པོ་ཡོད་ཆོག་གི་རེད། འདྲ་མི་འདྲ་ཡོད་ཆོག་གི་རེད་བ། དེ་ཡིན་པ་སོང་ཙང་འདི་གྲུ་བཞི་དེ་ཁྱད་པར་གྱི་ཆོས་རེད། ཁྱད་པར་གྱི་ཆོས། གང་གི་ཁྱད་པར་གྱི་ཆོས་རེད་ཟེར་ན་ཁང་པའི་ཁྱད་པར་ཆོས་རེད། དེ་ཡིན་པ་སོང་ཙང་ཁང་པ་ཟེར་དེ་ཆོས་ཅན་བརྗོད་པའི་མིང་བཞག་གྲུ་བཞི་ཟེར་དེ་ཆོས་བརྗོད་པའི་མིང་ལ་བཞག་དགོས་རེད་ཟེར། ད་འདི་གི་ཐོག་ནས་ཡང་ཁ་སང་དེ་གྲུ་བཞི་ཟེར་ཡ་དེ་ཚོ་ཁ་སང་དཔེར་བརྗོད་ནང་ལ་ཕལ་ཆེར་སླེབས་མ་སོང་རེད། དེ་ཡང་དེ་སོ་སོ་གི་རྣམ་དཔྱོད་དེ་གོ་དེ་ཏོག་ཙམ་ཡང་དུ་བཏང་ནས་འོ་དེ་འདྲ་གནང་དགོས་རེད་ཟེར་ནས། ད་དེ་གཞན་པ་དེ་ཚོ་ཁ་སང་ངོས་འཛིན་གནང་ཚར་བ་ཚོགས་སོང་། ད་དེའི་རྗེས་སུ་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། དེ་ཚིག་རྐང་གཉིས་འདུག་བ། ད་དེའི་ཚོགས་གསུམ། ཚོགས་གསུམ་ངོས་འཛིན་བྱས་ཡོད་མ་རེད། དེའི་ཚོགས་གསུམ་དེ་སོ་སོ་གིས་ངོས་འཛིན་བྱས་རྗེས། ཚོགས་གསུམ་གྱི་ནང་ནས་ད་ལྟ་སྐབས་སུ་བབ་པ་མིང་གི་ཚོགས། མིང་གི་ཚོགས་དེ་ག་རེ་ག་རེ་ཡིན་པ་དང་། དེའི་ནང་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་དེ་ངོས་འཛིན་གནང་ཡ། འོ་དེ་ཁྱེད་རྣམ་པ་གིས་ད་ལྟ་གནང་ཡ་ཡིན། ད་དེ་དཔེར་བརྗོད་དེ་གི་ནང་ལ་མཐའ་མ་དེ་སོ་སོ་གིས་གནང་ཡ་བྱས། འོ་ད་ཡང་། ད་ད་ལྟ་སྐབས་སུ་བབ་པ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་དཔེར་བརྗོད་བཤད་པའི་སྐབས་ཡིན་དུས། ད་ད་གི་གོང་དུ་དཔེར་བརྗོད་ཚིག་ལྷུག་དང་ཚིགས་བཅད་འགའ་ཞིག་ཞུས་གྲུབ་ནས། ད་ད་ལྟ་ཡང་བསྐྱར་དེ་ལ་དཀར་པང་ཐོག་ལ་གང་ཤོང་ཤོང་དེ་གི་ཐོག་ནས་ཡང་དཔེར་བརྗོད་ཅིག་དེ་ལ་ཞུས་ཡོད། ད་དེ་དཔེར་བརྗོད་དེ་གུ་རུ་རིན་པོ་ཆེའི་གསོལ་འདེབས་ལེའུ་བདུན་མའི་གི་ནང་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསུངས་བཞག་པའི་གསོལ་འདེབས་ཀྱི་མ་མཐའ་མ་དེ་མ་དེ་དྲངས་བཞག་ཡོད། གང་ཤོང་ཤོང་དེ་འགྲེལ་བཤད་ཞུས། དེ་མ་ཤོང་བ་དེ་ཚོ་སོ་སོ་རང་ཉིད་ཀྱིས་ཕར་དཔེ་ཆ་སྔོག་པ་བྱས། སོ་སོ་གིས་ཡང་རྩལ་སྦྱང་ཡ་བྱས། ངོས་འཛིན་གནང་ཡ་བྱས། དང་པོ་དེ་ལ་ད་འདི་གང་ཤོང་བ་དེ་གི་ཐོག་ནས། གང་འཁོད་པ་དེ་གི་ཐོག་ནས་ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གི་ཡང་ངོ་སྤྲོད་ངོས་འཛིན་འོ་དེ་འདྲ་ཞུས་པ་ཡིན་ན། ད་དང་པོ་དེ་ལ་བཞེངས་ཤིག་པདྨ་འབྱུང་གནས་མཁའ་འགྲོའི་ཚོགས། ད་དེ་དུས་ད་ཁ་སང་གོང་དུ་ཚོགས་གསུམ། དང་པོ་དེ་ལ་ང་རང་ཚོ་གི་ད་མིང་གི་ཚོགས་ཀྱི་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ངོས་འཛིན་བྱེད་པ་ལ་དང་པོ་མིང་གི་ཚོགས་ག་རེ་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད་བ། མིང་གི་ཚོགས་འདི་རེད་ཟེར་ངོས་འཛིན་བྱས་ཚར་བའི་རྗེས་སུ་འདི་ཆོས་བརྗོད་པའི་མིང་རེད། ཡང་ན་ཆོས་ཅན་བརྗོད་པའི་མིང་རེད་ཟེར་ནས་མཛུབ་གུ་བཙུགས་ཐུབ་པ་བྱེད་དགོས་རེད་བ། ད་དང་པོ་དེ་ལ་དེ་ལ་བཞེངས་ཟེར་གྱི་འདུག་བ། བཞེངས། འོ་དེ་བཞེངས་ཟེར་ཡ་དེ་ད་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་ཆགས་ཀྱི་མི་འདུག་བ། མིང་གི་ཚོགས་མ་ཡིན་པ་བྱས། ད་བཞེངས་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་བྱ་བའི་ཚིག་གི་ཚོགས་བྱས། འདི་ཤིག་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་ཕྲད་རྣམ་དབྱེ་གི་ཚོགས་བྱས། ད་ང་རང་ཚོ་ལ་གོ་ཡ་གི་ཚོགས་གསུམ་གྱི་ནང་མིང་གི་ཚོགས་དེ་འདི་དང་པོ་དེ་ག་རེ་ཟེར་ན་པདྨ་འབྱུང་གནས། འདི་པདྨ་འབྱུང་གནས་ཟེར་དེ་མིང་གི་ཚོགས་རེད་བ། གུ་རུ་རིན་པོ་ཆེ་གི་མཚན། གུ་རུ་རིན་པོ་ཆེ་མིང་ཆགས་དུས་མཚན་ཆགས་དུས་དེ་པདྨ་འབྱུང་གནས་ཟེར་དེ་མིང་གི་ཚོགས་བྱས། ད་མིང་གི་ཚོགས་ཡིན་ན་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ད་ག་རེ་རེད་ཟེར་ན། དེ་པདྨ་འབྱུང་གནས་ཟེར་དེ་གི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། ཆོས་བརྗོད་ཀྱི་མི་འདུག་ཟེར་དུས་ཁྱད་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། ཁྱད་ཆོས་གང་ཡང་བརྗོད་ཀྱི་མི་འདུག་ཟེར་ཁྱད་པར་གྱི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། དེ་མ་སོང་ཙང་ཁྱད་པར་གྱི་ཆོས་གང་ཡང་རུང་བ་ལྡན་ས་གི་གཞི། ཁྱད་གཞི། ཁྱད་ཆོས་ཅན་འདི་བརྗོད་ཡོང་གི་འདུག་བ། དེ་མ་སོང་ཙང་འདི་པདྨ་འབྱུང་གནས་ཟེར་དེ་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཆོས་ཅན་བརྗོད་པའི་མིང་། ད་ཆ་ཚང་འབྲི་མི་དགོས་པ་བྱས། མིང་གི་ཚོགས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། འདིའི་རྗེས་སུ་མཁའ་འགྲོ། མཁའ་འགྲོ་ཟེར་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། ད་ངས་མིང་གི་ཚོགས་ཚང་མ་ལ་དམིགས་བསལ་བྱས་ནས་སྒོར་སྒོར་འཐེན་བཞག་ད། འདི་མིང་གི་ཚོགས་བྱས། མིང་གི་ཚོགས་ནང་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆོས་ཅན་བརྗོད་པའི་མིང་འདི་གི་ཁྱད་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། འདིའི་རྗེས་སུ་འདི། འ་གི་གུ་འི་ཟེར་དེ་འབྲེལ་སྒྲ་ཕྲད་དང་རྣམ་དབྱེའི་ཚོགས་རེད་བ། འདིའི་རྗེས་སུ་ཚོགས་ཟེར་དེ་ང་རང་ཚོ་མིང་གི་ཚོགས་བྱས། མིང་གི་ཚོགས་ལ་ཡང་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་དེ་གི་ཁྱད་པར་གྱི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། ཚོགས་ཟེར་གྱི་སྒྲ་དེ་གི། དེ་ཡིན་པ་སོང་ཙང་དེ་ཡང་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་། ཆོས་ཅན་བརྗོད་པའི་མིང་། ད་ཤོ་ལོ་ཀ་དང་པོ་དེ་གི་དབང་དུ། ཤོ་ལོ་ཀ་ཟེར་དགོངས་དག་ཚིག་རྐང་དང་པོ་དེ་གི་དབང་དུ་བཏང་ན་བཞེངས་ཤིག་པདྨ་འབྱུང་གནས་མཁའ་འགྲོའི་ཚོགས་ཟེར་ཡ་དེ་ནང་ལ། མིང་གི་ཚོགས་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད། མིང་གི་ཚོགས་གསུམ་ཡོད་པ་དེ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཆོས་ཅན་བརྗོད་པའི་མིང་ཆགས་བསྡད་ཡོད། འདིའི་ནང་ལ་ཆོས་བརྗོད་པའི་མིང་གཅིག་ཀྱང་མེད། བྱ་ཚིག་གཅིག་བྱས། ཕྲད་རྣམ་དབྱེ་གི་ཚོགས་གཉིས། འོ་དེ་འདྲ་ཡོད། འདིའི་རྗེས་སུ་དགོངས་ཤིག་ཕྱོགས་བཅུ་དུས་གསུམ་བདེ་གཤེགས་རྣམས་ཟེར་དུས། དང་པོ་དེ་ལ་དགོངས་ཟེར་དེ། དགོངས་ཟེར་དེ་ད་མིང་གི་ཚོགས་མ་རེད་བ། བྱ་ཚིག་རེད་བ། བྱ་ཚིག་ཨ་ནི་ཤིག་ཟེར་དེ་ཕྲད་རྣམ་དབྱེ་གི་ཚོགས་རེད་བ། ང་རང་ཚོ་ལ་ད་ལྟ་སྐབས་སུ་བབ་པ་གོ་ཡ་དེ་མིང་གི་ཚོགས་ཡིན་དུས། དེའི་ནང་ནས་ཕྱོགས་ཟེར་དེ་མིང་གི་ཚོགས་ཆགས་དེ། མིང་གི་ཚོགས་ལ་ཡང་གཉིས་ཡོད་པའི་ནང་ནས་དེ་ག་རེ་ཟེར་ན། ཆོས་ཅན་བརྗོད་པའི་མིང་ཡིན། ཕྱོགས་ཟེར་དེ་གི་ཁྱད་པར་གྱི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ཆོས་ཅན་བརྗོད་པའི་མིང་། ད་དེའི་རྗེས་སུ་བཅུ་ཟེར་དེ། བཅུ་ཟེར་དེ་ད་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ག་རེ་བརྗོད་ཀྱི་ཡོད་ཟེར་ན་དེ་གི་ཆོས་བརྗོད་ཀྱི་འདུག་བ། ག་རེ་གི་ཆོས་བརྗོད་ཀྱི་ཡོད་ཟེར་ན་ཕྱོགས་དེ་གི་ཆོས་བརྗོད་ཀྱི་འདུག་བ། དེ་ཡིན་པ་སོང་ཙང་ ཆོས་བརྗོད་པའི་མིང་ཡིན། དེ་ནས་དེའི་རྗེས་སུ་དུས་ཟེར་ཡ་དེ་དང་དེའི་རྗེས་སུ་གསུམ་ཟེར་ཡ་དེ། དེ་ཡང་དུས་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། གསུམ་ཟེར་ཡ་དེ་ཆོས་བརྗོད་པའི་མིང་། དེའི་རྗེས་སུ་བདེ་གཤེགས། བདེ་གཤེགས་དེ་མིང་གི་ཚོགས་བྱས། འདི་མིང་གི་ཚོགས་ནང་ནས་ག་རེ་ཡིན་ཟེར་ན། ཆོས་ཅན་བརྗོད་པའི་མིང་ཡིན། ཁྱད་ཆོས་གང་ཡང་རུང་བ་ཅིག་ཁོ་ལ་ལྡན་བསྡད་ཀྱི་ཡོད་ར། ཁྱད་གཞི་བརྗོད་པའི་མིང་ཆགས་ཀྱི་འདུག་བ། བདེ་གཤེགས་ཟེར་དེ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ར། འདིའི་རྗེས་སུ་རྣམས་ཟེར་དེ་ཨ་ནི་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ད་འདི་གོང་ཞིག་ཕྱོགས་བཅུ་དུས་གསུམ་བདེ་གཤེགས་རྣམས་ཟེར་ཡ་གི་ཚིག་རྐང་འདི་གི་དབང་དུ་བཏང་ན། མིང་གི་ཚོགས་གཅིག་གཉིས་གསུམ་བཞི་ལྔ་ཡོད་རེད། ལྔ་ཡི་ནང་ནས་ཆོས་ཅན་བརྗོད་པའི་མིང་གཅིག་གཉིས་གསུམ་བྱས། ཆོས་བརྗོད་པའི་མིང་གཅིག་གཉིས། འོ་དེ་འདྲ་བྱས་ནས་མིང་གི་ཚོགས་ལྔ་བྱས། ལྔ་ཡི་ནང་ནས་ཆོས་བརྗོད་པའི་མིང་གཉིས་བྱས། ཆོས་ཅན་བརྗོད་པའི་མིང་གསུམ། འོ་དེ་འདྲ་བྱས་ནས་གྲུབ་ཡོད། དེའི་རྗེས་སུ་ད་རྗེ་བཙུན་ཆེན་པོ་པདྨ་ཐོད་ཕྲེང་རྩལ་ཟེར་དུས། རྗེ་བཙུན་ཟེར་དེ་དང་པོ་ཁོ་རང་ནི་རྗེ་བཙུན་ཟེར་དེ་མིང་གི་ཚོགས། དེ་འདིའི་རྗེས་སུ་ཆེན་པོ་ཟེར་དེ་མིང་གི་ཚོགས། དེའི་རྗེས་སུ་པདྨ་ཐོད་ཕྲེང་རྩལ་ཟེར་དེ་མིང་གི་ཚོགས། ཚིག་རྐང་འདིའི་ནང་ལ་མིང་གི་ཚོགས་གསུམ་ཡོད། མིང་གི་ཚོགས་གསུམ། བྱ་ཚིག་ཅི་ཡང་ཡོད་མ་རེད། ཕྲད་དང་རྣམ་དབྱེའི་ཚོགས་གཅིག་ཀྱང་ཡོད་མ་རེད། འདིའི་ནང་ལ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་གསུམ་ལ་བརྟེན་ནས་ཚིག་རྐང་གཅིག་གྲུབ་སོང་རེད། འོ་དེ་ཡིན་པ་སོང་ཙང་རྗེ་བཙུན་ཟེར་དེ་ག་རེ་ཟེར་ན་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། ཆེན་པོ་ཟེར་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་། གང་ཟེར་ན་ག་རེ་གི་ཆོས། རྗེ་བཙུན་འདི་གི་ཆོས་འདི་ག་རེ་ཆེན་པོ་འདི་རེད་བ། ཁྱད་ཆོས་འདི་ཁྱད་པར་གྱི་ཆོས་ཆེན་པོ་རེད་བ། ཁྱད་པར་གྱི་ཆོས་ཆེན་པོ་འདི་རྗེ་བཙུན་ལ་ལྡན་པ་སོང་ཙང་ཁོ་ག་རེ་ཆགས་སོང་། ཆོས་ཅན་བརྗོད་པའི་མིང་། ཨ་ནི་ཐོད་ཕྲེང་རྩལ་ཟེར་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། གུ་རུ་རིན་པོ་ཆེའི་མཚན་གྱི་རྣམ་གྲངས་རེད་བ། འདི་ཁྱད་པར་གྱི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། འདི་མི་ཚང་ཆོས་ཅན་བརྗོད་པའི་མིང་ཡིན། འདིའི་རྗེས་སུ་ཨ་ནི་རིག་འཛིན་ཟེར་དེ་གཅིག་མཁའ་འགྲོ་ཟེར་དེ་གཉིས། གནས་ཟེར་དེ་གསུམ། ད་དང་པོ་འདི་ལ་རིག་འཛིན་ཟེར་དེ་ག་རེ་ཟེར་ན་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། ཨ་ནི་མཁའ་འགྲོ་ཟེར་དེ་ཡང་ག་རེ་ཡིན་ཟེར་ན་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། གནས་ཟེར་དེ་ཡང་ག་རེ་ཡིན་ཟེར་ན་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། གང་ཡིན་ཟེར་ན་རིག་འཛིན་ཟེར་དེ་གི་ག་རེ་ཟེར་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་བརྗོད་ཀྱི་མི་འདུག་བ། མཁའ་འགྲོ་ཟེར་ཡ་དེ་ག་ཡང་བརྗོད་ཀྱི་མི་འདུག་བ། གནས་ཟེར་ཡ་དེ་ག་ཡང་ཁྱད་པར་གྱི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། འོ་འདི་ཡིན་པ་སོང་ཙང་ད་ཁོ་ག་རེ་ཟེར་ན་ཁྱད་པར་གྱི་ཆོས་གང་ཡང་རུང་བ་ལྡན་པའི་གི་གཞི་ཁྱད་གཞི་བརྗོད་པ་རེད་འདུག་བ། དེ་རིག་འཛིན་མཁའ་འགྲོ་གནས་ཟེར་དེ་ཁྱད་གཞི་བརྗོད་པ་ཡིན་པ་སོང་ཙང་ཨ་ནི་ཆོས་ཅན་བརྗོད་པའི་མིང་ཡིན། འདི་འ་གི་གུ་འི་ཟེར་དེ་ཕྲད་དང་རྣམ་དབྱེའི་ཚོགས་རེད། ནས་ཟེར་དེ་ཕྲད་དང་རྣམ་དབྱེའི་ཚོགས་རེད། ཨ་ནི་གཤེགས་ཟེར་དེ་བྱ་ཚིག་རེད། ཨ་ནི་སུ་ཟེར་དེ་ཕྲད་དང་རྣམ་དབྱེའི་ཚོགས་རེད། གསོལ་ཟེར་དེ་བྱ་བའི་ཚིག་གི་ཚོགས་རེད། ད་འདི་ཚིག་རྐང་འདི་གི་དབང་དུ་བཏང་ན། བྱ་ཚིག་གཉིས་ཡོད་རེད། ཕྲད་དང་རྣམ་དབྱེའི་ཚོགས་གསུམ་ཡོད་རེད། མིང་གི་ཚོགས་གསུམ་ཡོད་རེད། མིང་གི་ཚོགས་གསུམ་ཡོད་པ་དེ་ཡང་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་ཁོ་ན། ཆོས་ཅན་བརྗོད་པའི་མིང་གསུམ་ཡོད། འོ་འདུག་བྱས་ནས། ད་འདི་ཡན་ཆད་འདི་གི་ཤོ་ལོ་ཀ་འདི་གི་ག་རེ་ཟེར་དགོས་རེད། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་འདི་ནམ་རྒྱུན་ཁ་སང་གོང་དུ་ཞུས་པ་ནང་བཞིན་རེད་འདུག་བ། ད་དེ་ནས་མར་ལ་དབུ་སྐྲ་མཛེས་པའི་ཐོར་ཚུགས་ཤིག་སེ་ཤིག་ཟེར་ཏེ་དང་པོ་དེ་ལ་དབུ་སྐྲ་ཟེར་གྱི་འདུག་བ། འདི་ང་རང་ཚོ་ལ་ད་ལྟ་སྐབས་སུ་བབ་པའི་མིང་གི་ཚོགས། དེའི་རྗེས་སུ་མཛེས་པ་ཟེར་ཏེ་མིང་གི་ཚོགས། དེའི་རྗེས་སུ་ཐོར་ཚུགས་ཟེར་ཏེ་མིང་གི་ཚོགས། དེའི་རྗེས་སུ་ཤིག་སེ་ཤིག་ཟེར་གྱི་འདུག་བ། དེ་ཡང་མིང་གི་ཚོགས། འདི་འ་གི་གུ་འི་ཟེར་ཏེ་ཕྲད་དང་རྣམ་དབྱེའི་ཚོགས། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད་བ། དེ་ཡིན་དུས་མིང་གི་ཚོགས་གཅིག་གཉིས་གསུམ་བཞི། མིང་གི་ཚོགས་བཞི་དང་ཕྲད་དང་རྣམ་དབྱེ་གཅིག་འདི་ནང་ལ་བྱ་ཚིག་ཅི་ཡང་ཡོད་མ་རེད། འོ་དེ་ཚིག་རྐང་གཅིག་གྲུབ་སོང་། ད་དབུ་སྐྲ་ཟེར་དེ་ད་མ་མཁྱེན་པ་གང་ཡང་མི་འདུག་བ། ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། མཛེས་པ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་ཡིན། དེ་དབུ་སྐྲ་མཛེས་པ་ཟེར། མཛེས་པ་ཟེར་དེ་གི་ཁྱད་པར་གྱི་ཆོས་ཅིག་སྟོན་གྱི་འདུག་བ། ཁྱད་ཆོས་ཅིག་སྟོན་གྱི་འདུག་བ། ག་རེ་གི་ཁྱད་པར་གྱི་ཆོས་རེད་ཟེར་ན། དབུ་སྐྲ་དེ་གི་རེད་བ། དེ་ཡིན་པ་སོང་ཙང་དབུ་སྐྲ་དེ་ཁྱད་གཞི་ཆགས་ཡོད་རེད། ཨ་ནི་མཛེས་པ་དེ་ག་རེ་ཁྱད་ཆོས་ཆགས་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དབུ་སྐྲ་ཞེས་པའི་གི་མིང་དེ་ཆོས་ཅན་བརྗོད་པ་དང་། མཛེས་པ་ཞེས་པའི་གི་མིང་དེ་ཆོས་བརྗོད་པའི་མིང་ཡིན། ད་དེའི་རྗེས་སུ་ཐོར་ཚུགས་ཟེར་ཏེ། ཐོར་ཚུགས་ཟེར་བ་དེ་ཆོས་ཅན་བརྗོད་པའི་མིང་ཡིན། ཤིག་སེ་ཤིག་ཟེར་དེ་ཨ་ནི་ག་རེ་ཡིན་ཟེར་ན་ཆོས་བརྗོད་པའི་མིང་ཡིན། ད་དེ་དུས་ཁ་སང་གོང་ཁ་སང་གི་ཆོས་བརྗོད་པའི་མིང་གི་མཚན་གཞི་དེ་ཚོ་དང་ཡང་ཅུང་ཟད་མ་འདྲ་བ་ཅིག་གི་སོང་། ཆོས་བརྗོད་པའི་མིང་ཁ་སང་གི་ཆོས་བརྗོད་པའི་མིང་མཚན་གཞི་དེ་ཚོ་ཆ་ཚང་ལ་གསུམ་རེ་གསུམ་རེ་གསུམ་རེ་བཞག་ཡོད་རེད་བ། དཔེར་ན་བཟང་པོ་དང་ངན་པ་ཟེར་དུས་བཟང་པོ་བཟང་བ་བཟང་ཤོས། ངན་པ་ངན་པོ་ངན་པ་ངན་ཤོས་ཟེར་ནས། རྩུབ་པོ་རྩུབ་པ་རྩུབ་ཤོས་ཟེར་ནས་བཞག་ཡོད་རེད། ད་འདི་ཤིག་སེ་ཤིག་དེ་ལ་ད་དེ་འདྲའི་དབྱེ་བ་གསུམ་བཞག་ཡ་ཡོད། ཡིན་ན་ཡང་ཁོ་ག་རེ་ཟེར་ན་ཆོས་བརྗོད་པའི་མིང་རེད། འདི་ཤིག་སེ་ཤིག་ཟེར་ཡ་དེ་གི་ཚོགས་གསུམ་གྱི་ནང་ནས་ག་རེ་ཟེར་ན་བྱ་བའི་ཚིག་གི་ཚོགས་མ་རེད། ཕྲད་དང་རྣམ་དབྱེའི་ཚོགས་མ་རེད། མིང་གི་ཚོགས་རེད། མིང་གི་ཚོགས་ཀྱི་ནང་ནས་ཁོ་གི་ཆོས་བརྗོད་ཀྱི་རེད་དམ་ཆོས་ཅན་བརྗོད་ཀྱི་རེད་ཟེར་ན་ཁོས་ཆོས་བརྗོད་ཀྱི་རེད་བ། ཁྱད་པར་གྱི་ཆོས་ཅིག་བརྗོད་ཀྱི་རེད། ག་རེ་གི་ཁྱད་པར་གྱི་ཆོས་བརྗོད་ཀྱི་རེད་ཟེར་ན་ཐོར་ཚུགས་ཀྱི་ཁྱད་པར་གྱི་ཆོས། ཐོར་ཚུགས་ཟེར་དུས་དབུ་སྐྲ་ཡར་བཅིངས་བཞག་རྒྱུ་དེ་རེད་བ། ཡར་བཅིངས་བྱས་ནས་མར་གློད་བཞག་ནས་འདི་ལ་ཐོར་ཚུགས། གུ་རུ་རིན་པོ་ཆེའི་དབུ་སྐྲ་བཅིངས་ན། ད་ལྟ་གུ་རུ་རིན་པོ་ཆེ་གིས་ད་འདི་ཚོ་ཆ་ཚང་ཡང་གུ་རུ་རིན་པོ་ཆེ་གིས་ད་འདི་བཤད་བསྡད་ཀྱི་རེད་བ། རྒྱན་དང་ཆ་ལུགས་ལ་སོགས་པ་དང་འཁོར་ལ་སོགས་པ་བཤད་བསྡད་ཀྱི་རེད། དེ་དུས་ཐོར་ཚུགས་ཟེར་ཡ་དེ་གི་ཁྱད་པར་གྱི་ཆོས། འདི་གུ་རུ་རིན་པོ་ཆེ་གི་དབུ་སྐྲ་མཛེས་པའི་གི་ཐོར་ཚུགས་དེ་ལ་ཁྱད་པར་གྱི་ཆོས་ག་རེ་ཟེར་ན་ཤིགས་སེ་ཤིག་དེ་ཡོད་རེད་ཟེར། ཤིགས་སེ་ཤིག་ཟེར་ན་ད་ཧ་གོ་རེད་བ། ད་དེ་དུས་ཨ་ནི་ཐོར་ཚུགས་དེ་ག་རེ་ཆགས་སོང་། ཁྱད་གཞི་ཆགས་སོང་ཨ། ཤིགས་སེ་ཤིག་དེ་ག་རེ་ཆགས་སོང་། ཁྱད་ཆོས། དེ་ཡིན་དུས་ཙ་ནི་ཐོར་ཚུགས་ཞེས་པ་དེ་ཆོས་ཅན་བརྗོད་པ་དང་ཤིགས་སེ་ཤིག་ཞེས་པ་དེ་ཆོས་བརྗོད་པ་ཡིན། འདིའི་རྗེས་སུ་རིན་ཆེན། ཨ་ནི་ད་འདི་ནོར་འདུག་ཨ། རྒྱལ་ཆ་མ་ཡིན་པ་བྱས་རྒྱན་ཆ་རེད་བ། རྒྱན་ཆ་མང་པོ་སི་ལི་ལི། འོ་ད་འདི་ནང་ལ་མིང་གི་ཚོགས་རྐྱང་རྐྱང་རེད་འདུག་བ། ཕྲད་དང་རྣམ་དབྱེ་གི་ཚོགས་དང་བྱ་བའི་ཚིག་གི་ཚོགས་ཅི་ཡང་མེད་པ་བྱས། ནི་མིང་གི་ཚོགས་རྐྱང་རྐྱང་། དེ་དུས་ད་འདིའི་ནང་ནས་དང་པོ་འདི་ལ་རིན་ཆེན་ཟེར་ཡ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཨ་ནི་ཆོས་ཅན་བརྗོད་པ་ཡིན། རྒྱན་ཆ་ཟེར་ཡ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པ་ཡིན། ཨ་ནི་མང་པོ་ཟེར་ཡ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པ་ཡིན། སི་ལི་ལི་ཟེར་ཡ་དེ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པ་ཡིན། འོ་དེ་འདྲ་བྱས། ད་འདི་ལ་ཆོས་ཅན་བརྗོད་པ་གཉིས་དང་ཆོས་བརྗོད་པ་གཉིས། ད་མང་པོ་ཟེར་དེ་ཆོས་བརྗོད་པ་རེད་ཟེར་ན་ཁ་སང་ཞུས་ཚར་བ། ད་སི་ལི་ལི་ཟེར་དེ་སི་ལི་ལི་དེ་ཁྱད་པར་གྱི་ཆོས་རེད། ག་རེ་གི་ཁྱད་པར་གྱི་ཆོས་རེད་ཟེར་ན་རྒྱན་ཆ་གི། རྒྱན་ཆ། རྒྱན་ཆ་མང་པོ་ཅིག་བཏགས་ཡོང་དུས་རྒྱན་ཆ་དེ་ཚོ་ཕར་བརྡབ་ཚུར་བརྡབ་བྱེད་དུས་རྒྱན་ཆ་གི་སྒྲ་གྲག་གི་རེད་བ། རྒྱན་ཆ་གི་སྒྲ་ག་རེ་སི་ལི་ལི་ཟེར། སྒྲ་ཡི་ཁྱད་པར། སྒྲ་ཡི་ཁྱད་པར་གྱི་ཆོས་རེད་བ། རྒྱན་ཆ་གི་སྒྲ་ཡི་ཁྱད་པར་གྱི་ཆོས་ག་རེ་སི་ལི་ལི་རེད་བ། དེ་ཡིན་པ་སོང་ཙང་དེ་ཆོས་བརྗོད་པའི་མིང་ཡིན་ཟེར་ནས། ད་དེ་མ་མཁྱེན་པ་མི་འདུག་ལས་སླ་པོ་འདུག་བ། འདིའི་རྗེས་སུ། དུར་ཁྲོད་ཟེར་ཡ་དེ། རུས་པ་ཟེར་ཡ་དེ། རྒྱན་ཆ་ཟེར་ཡ་དེ། ཁྲོ་ལོ་ལོ་ཟེར་ནས། ད་དེ་ཕྲད་རྣམ་དབྱེའི་ཚོགས་རེད་བ། ཨ་གི་གུ་ཨི་དེ། ད་དེ་དུར་ཁྲོད་ཟེར་ཡ་དེ་ཡང་ཆོས་ཅན་བརྗོད་པ། རུས་པ་ཟེར་ཡ་དེ་ཆོས་ཅན་བརྗོད་པ། རྒྱན་ཆ་ཟེར་ཡ་དེ་ཡང་ཆོས་ཅན་བརྗོད་པ། ཨ་ནི་ཁྲོ་ལོ་ལོ་ཟེར་ཡ་དེ་ཨ་ནི་ཆོས་བརྗོད་པ་ཡིན། འདི་ཁྲོ་ལོ་ལོ་ཟེར་དེ་ག་རེ་གི་ཁྱད་པར་གྱི་ཆོས་རེད་ཟེར་ན་རུས་པའི་རྒྱན་ཆ་དེ་གི་ཁྱད་པར་གྱི་ཆོས་རེད་བ། རུས་པའི་རྒྱན་ཆ་ང་ཚོ་རུས་པའི་རྒྱན་ཆ་དྲུག་ལ་སོགས་པ་གཟུགས་པོ་ལ་གོན་ཡ་ཡོད་རེད་བ། འོ་དེ་གོན་ཡོང་དུས་རུས་པའི་རྒྱན་ཆ་དེ་ཚོ་ཕར་ཚུར་བརྡབ་ཡོང་དུས་སྒྲ་ཡི་ཁྱད་པར་དེ་ག་འདྲ་ཅིག་བརྗོད། སྒྲ་ཡི་ཁྱད་པར་ག་འདྲ་འདྲ་བོ་ཅིག་སླེབས་ཀྱི་རེད་ཟེར་ན་ཁྲོ་ལོ་ལོ་ཁྲོ་ལོ་ལོ་ཟེར་ཡ་འདྲ་བོ་ཅིག་སླེབས་ཀྱི་ཡོད་ས་རེད་བ། ནི་རིན་པོ་ཆེ་ཡི་རྒྱན་ཆ་དེ་ཚོ་སི་ལི་ལི་སི་ལི་ལི་འདྲ་བོ་ཅིག་སྒྲ་ཡི་ཁྱད་པར་འདུག་བ། ཁོ་གཉིས་ལ། འདི་གཉིས་ཀྱི་སྒྲ་ཡི་ཁྱད་པར་ག་རེ་ཡོད་རེད། ཁོ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། ཁོ་གི་སྒྲ་དེ་སི་ལི་ལི་གྲག་གི་རེད། ཕར་ཕྱོགས་དེ་གི་ཁྲོ་ལོ་ལོ་གྲག་གི་རེད་བ། དེ་ཡིན་དུས་ཁྱད་པར་གྱི་ཆོས་ཆགས་སོང་། ཁོ་གཉིས་འདི་གཉིས་ཀྱི་ཁྱད་པར་དེ་ཁྱད་པར་གྱི་ཆོས་ཡིན་དུས་འདི། ག་སོ་ཤིགས་སེ་ཤིག་ཟེར་ཡ་དེ་སི་ལི་ལི་ཟེར་ཡ་དེ་ཁྲོ་ལོ་ལོ་ཟེར་ཡ་དེ་དེ་ཚོ་ཆ་ཚང་ཡང་ག་རེ་ཟེར་ན་མིང་གི་ཚོགས། མིང་གི་ཚོགས་ནང་ནས་ཡང་ཆོས་བརྗོད་པའི་མིང་ཡིན། ཨ་ནི་ད་དེ་ནང་བཞིན་ད་དེ་ཚོ་ཚང་མ་ལས་སླ་པོ་བྱས། དེ་སྒྲ་དང་རོལ་མོ་མང་པོ་འུ་རུ་རུ། ད་དེ་འུ་རུ་རུ་ཟེར་ཡ་དེ་ཆོས་བརྗོད་པ། ཡི་དམ་ལྷ་ཚོགས་ཧཱུྃ་སྒྲ་དི་རི་རི་ཟེར་ཡ་དེ་ཡང་ཆོས་བརྗོད་པའི་མིང་། མཁའ་འགྲོ་སྡེ་ལྔ་གར་བྱེད་ཤིགས་སེ་ཤིག་ཟེར་ད་དེ་འགྲོ་སོང་བ། དེ་ཡང་ཆོས་བརྗོད་པ་བྱས། ད་དེ་ཚོ་ལས་སླ་པོ་འདུག་བ། ཞུ་མི་དགོས་པ་བྱས། སོ་སོ་གི་ཚོགས་གསུམ་སོ་སོས་ངོས་འཛིན་བྱེད་དགོས་རེད་ད། དེ་དེའི་རྗེས་སུ་གིང་ཆེན་དཔའ་བོའི་བྲོ་བརྡུང་འཁྲབ་སེ་འཁྲབ་ཟེར་གྱི་འདུག་བ། དེ་གིང་ཟེར་གྱི་འདུག་དེ་དང་པོ་དེ་ལ་གིང་ཟེར་ཏེ། གཉིས་པ་དེ་ཆེན་ཟེར་ཏེ། གསུམ་པ་དེ་དཔའ་བོ་ཟེར་ཏེ། ཨ་ནི་བཞི་པ་དེ་བྲོ་ཟེར་ཏེ། འོ་དེ། ཨ་ནི་ཚོགས་གསུམ། ད་དེ་བརྡུང་ཟེར་དེ་བྱ་ཚིག་རེད་བ། དེ་བརྡུང་ཟེར་དེ་བྱ་བའི་ཚིག་གི་ཚོགས་ཟེར། འདིའི་རྗེས་སུ་འཁྲབ་སེ་འཁྲབ། བྱ་ཚིག་གཅིག་འདུག་བ། འདི་ས་དེ་ག་རེ་ཟེར་ན་ཕྲད་དང་རྣམ་དབྱེའི་ཚོགས་བྱ་ཚིག་རེད་བ། ཡིན་དུས་གིང་ཟེར་དེ་མིང་གི་ཚོགས། མིང་གི་ཚོགས་ནང་ནས་ཡང་ཆོས་ཅན་བརྗོད་པའི་མིང་། ཆོས་ཅན་བརྗོད་པའི་མིང་། ཆེན་ཟེར་དེ་ཆོས་བརྗོད་པའི་མིང་། ཧ་གོ་ར། ཆེན་པོ། གིང་ཆེན་པོ་ཟེར་བའི་དོན་དག་ར། གིང་ཟེར་ན་ད་ང་རང་ཚོ་གི་ལྷ་ཡི་དཀྱིལ་འཁོར་གྱི་ཕོ་ཉ་དེ་ཚོ་ར། ཕོ་ཉ་དེ་འདྲ་ང་ཚོ་འཆམ་འཁྲབ་དུས་སྐབས་སུ་དཀར་པོ་ཅིག་ཨ་ནི་འབག་གོན་བྱས་རྔ་ཡབ་འཁྱེར་ནས་འགྲོ་ཡས་ཅིག་ཡོད་བ། འོ་དེ་གིང་ལབ་དགོས་ར། གིང་། གིང་འཁྲབ་ཟེར་གྱི་འདུག་བ། དེ་གིང་དེ་ཆོས་ཅན་བཞག་ནས་གིང་ཁོ་རང་གི་ཁྱད་ཆོས་ག་རེ་ཟེར། ཆེན་པོ། གིང་ཆེན་པོ་ཟེར། གཉིས་ཀ་མཉམ་དུ་བསྡོམས་བྱས་ན་གིང་ཆེན་ཟེར་བ། གིང་ཆེན། གིང་ཆེན་ཟེར་ནས་མིང་གཅིག་ལ་ཆོས་ཅན་བརྗོད་པའི་མིང་གཅིག་ལ་བརྩིས་ན་ཡང་འགྲིག་གི་རེད། འདི་གིང་ཆེན་ཟེར་ནས་མཉམ་དུ་ལ་བརྩིས་ནས་གིང་ཆེན་ཟེར་ནས་ཡང་ཆོས་ཅན་བརྗོད་པའི་མིང་གཅིག་ལ། ཆོས་ཅན་བརྗོད་པའི་མིང་གཅིག་ལ་བཞག་ཨ་ནི་གཉིས་པ་དེ་ད་དཔའ་བོ་ཟེར་དེ་དཔའ་བོ། དེ་དཔའ་བོ་ཟེར་བ་དེ་མིང་གི་ཚོགས་ཡིན་པ་གཞི་བཞག་བྱས། མིང་གི་ཚོགས་རེད་བ། ཕྲད་རྣམ་དབྱེའི་ཚོགས་ནི་མ་རེད། དཔའ་བོ་ཟེར་བྱ་བའི་ཚིག་གི་ཚོགས་ནི་མ་རེད་བ། ད་ག་རེ་ཟེར་ན་མིང་གི་ཚོགས་རེད། མིང་གི་ཚོགས་ལ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ག་རེ་ཟེར་ན་ད་དེ་དཔའ་བོ་ཟེར་བ་དེ་ཆོས་བརྗོད་པའི་མིང་ཡིན། འོ་དེ་བཞིན། དཔའ་བོ་ཟེར་བ་དེ་ཆོས་བརྗོད་པའི་མིང་ཡིན། ཆོས་ག་རེ་གི་ཁྱད་པར་གྱི་ཆོས་བརྗོད་ཀྱི་ཡོད་རེད་ཟེར་ན་གིང་ཆེན་གྱི་ཁྱད་པར་གྱི་ཆོས་བརྗོད་ཀྱི་རེད་བ། གིང་ཆེན་པོའི་གི་ཁྱད་པར་གྱི་ཆོས་ག་རེ་ཟེར་ན་དཔའ་བོ། ཁོ་དཔའ་བོ་དང་སྡར་མ། དཔའ་བ་དང་སྡར་མ་གཉིས་ཡོད་རེད་བ། དཔའ་བོ་དང་སྡར་མ་གཉིས་ཡོད་རེད་ཁོ་གཉིས། ཁོ་གི་ཁྱད་པར་གྱི་ཆོས་ག་རེ། ཁོ་ལ་ཁྱད་ཆོས་ག་རེ་ཟེར་ན་དཔའ་བ་དེ་སེམས་པ་དཔའ་བ་དེ། དཔའ་བོ་དཔའ་བ་དཔའ་ཤོས། འོ་དེ་འདྲ་བྱས་ནས་ད་གཉིས་ཀ་སྒྲ་གསུམ་ཀ་སྦྱར་ཡ་ཡོད་རེད། ད་དེ་ལ་མི་དེ་དཔའ་བ་ཟེར་གི་རེད་བ། དཔའ་བོ་ཟེར་འདི་ཁྱད་པར་གྱི་ཆོས་རེད། སུའི་ཁྱད་པར་གྱི་ཆོས་རེད་ཟེར་ན། གིང་ཆེན་གྱི་ཁྱད་པར་གྱི་ཆོས་རེད། དེ་ཡིན་དུས་གིང་ཆེན་དེ་ག་རེ། ཆོས་ཅན་བརྗོད་པ་ཁྱད་གཞི་བརྗོད་པ་བཞག་ཨ་ནི་དཔའ་བོ་དེ་ག་རེ། ཁྱད་ཆོས་བརྗོད་པ་བཞག་འོ་འདུག་བྱས་ནས་ད་ཡིན་འདི་མཁྱེན་པ་བྱེད་དགོས་རེད། ད་དེ་འདྲ་བྱས་ནས་ཨ་ནི་བྲོ་ཟེར་བ་དེ་མིང་གི་ཚོགས་རེད་བ། དེ་ཆོས་ཅན་བརྗོད་པ་རེད། བྲོ་ཟེར་དུས་ཞབས་བྲོ་རེད་བ། ཞབས་བྲོ་དང་རྐང་བྲོ་ལ་སོགས་པ་ད་ག་རེ་བཞག་ན་ག་རེ་ཟེར། ཞབས་བྲོ་རྐང་བྲོ་ལག་བྲོ་ལ་སོགས་པ་ད་ག་རེ་བཞག་ན་བྲོ་ཟེར་དེ་ག་རེ་ཟེར། ཆོས་ཅན་བརྗོད་པ་བཞག་ཨ་ནི་འཁྲབ་ཟེར་འཁྲབ་ཟེར་དེ་ཨ་ནི་ཆོས་བརྗོད་པ་བཞག་འོ་དེ་འཁྲབ་ཟེར་འཁྲབ་ཟེར་དེ་ག་རེ་གི་ཁྱད་པར་གྱི་ཆོས་རེད་ཟེར་ན་བྲོ་དེ་གི་ཁྱད་པར་གྱི་ཆོས། ག་རེ་ཟེར། ཞབས་བྲོ་འཁྲབ་པའི་ཞབས་བྲོ་དེ་གི་ཁྱད་པར་གྱི་ཆོས་ག་རེ་ཡོད་ཟེར་ན་འཁྲབ་ཟེར་འཁྲབ། དེ་ཡིན་དུས་ཙང་ནི་འདི་ཆོས་བརྗོད་པ་དང་འདི་ཆོས་ཅན་བརྗོད་པའི་མིང་ཡིན་ཟེར་ནས། འོ་དེ་ནི་ཡང་འདི་ཏིས་གོང་དུ་བཤད་པ་དེ་ཚོ་དང་ཡང་ཏོག་ཙམ་མ་འདྲ་བ་དེ། འདི་མ་འདྲ་ཚིག་མ་འདྲ་བ་གཅིག་ཁ་ཚང་མེད་པ་ཁ་ཚང་མཚན་གཞིའི་ནང་ལ་མེད་པ་གཅིག་ག་རེ་སླེབས་ཟེར་ན་དཔའ་ཟེར་དེ་སླེབས་སོང་བ་དེ་ལ། ཨ་ནི་འདིའི་རྗེས་སུ་ཨ་ནི་མ་མོ། མཁའ་འགྲོ། སྤྲིན། ཨ་ནི་ཐིབས་ཟེར་ཐིབས། འོ་དེ་གསུམ་ཀ་ཡང་ག་རེ་ཟེར། མིང་གི་ཚོགས། ད་དེ་ལྟར་ཟེར་དེ་ཕྲད་རྣམ་དབྱེ་གི་ཚོགས་རེད་བ། བཞིན་སྒྲ་ས་ག་རེ་ཟེར། མཚུངས་པ་གསལ་བྱེད་ཀྱི་ཕྲད་རེད་བ། དེ་མ་མོ་ཟེར་དེ་མཁའ་འགྲོ་ཟེར་དེ་འདི་གཉིས་པོ་དེ་ཆོས་ཅན་བརྗོད་པ་བཞག་ཆོས་ཅན་བརྗོད་པ་བཞག་ནས་འདི་ཐིབས་ཟེར་ཐིབས་ཟེར་དེ་ཆོས་བརྗོད་པ། འདི་ཐིབས་ཟེར་ཐིབས་ཟེར་དེ་ག་རེ་གི་ཁྱད་པར་གྱི་ཆོས་སྟོན་གྱི་ཡོད་རེད་ཟེར་ན། མ་མོ་དང་མཁའ་འགྲོ་གི་ཁྱད་པར་གྱི་ཆོས་སྟོན་གྱི་ཡོད་རེད་བ། ནམ་མཁའ་ལ་སྤྲིན་པ་འཐིབས་པ་ནང་བཞིན་བྱས་ནས་འཐིབས་འདུག་ཟེར་གྱི་ཡོད་རེད། འདི་ཁོ་རང་གི་ཁྱད་པར་གྱི་ཆོས། ག་རེ་གི་ཐིབས་ཟེར་ཐིབས་ཟེར་དེ་ག་རེ་གི་ཁྱད་པར་ཆོས་སྟོན་གྱི་ཡོད་ཟེར་ན། མཁའ་འགྲོ་དང་ཨ་ནི་མ་མོ་གཉིས་པོ་དེ་གི་ཁྱད་པར་གྱི་ཆོས་སྟོན་གྱི་ཡོད་རེད། འདི་ཡིན་དུས་ཙང་ནི་ཁོ་ཆོས་བརྗོད་པ་ཆགས་བསྡད་ཀྱི་ཡོད་རེད། ད་འདི་གཉིས་པོ་དེ་ཆོས་ཅན་བརྗོད་པ་བཞག་ཨ་ནི་འདིའི་རྗེས་སུ། ཆོས་སྐྱོང་ཟེར་དེ་དང་ཨ་ནི་སྡེ་བརྒྱད། ཨ་ནི་ལས། འཁྱུག་ཟེར་འཁྱུག་ད་ང་རང་ཚོ་ལ་གོ་ཡ་དེ་མིང་གི་ཚོགས་དེ་གཅིག་གཉིས་གསུམ་བཞི། ད་དེ་བྱེད་དེ་ག་རེ་ཟེར་ན་བྱ་ཚིག་རེད་བ། བྱ་བའི་ཚིག་གི་ཚོགས། བྱེད་དེ་བྱ་བའི་ཚིག་གི་ཚོགས། འོ་དེ་ནི་ད་དེ་ཆོས་སྐྱོང་ཟེར་དེ་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཨ་ནི་ཆོས་ཅན་བརྗོད་པ། ཁོ་གི་ཁྱད་པར་གྱི་ཆོས་གང་ཡང་སྟོན་གྱི་མི་འདུག་ཆོས་སྐྱོང་སྲུང་མ་དེ་ལ་གོ་དགོས་ར། ཨ་ནི་སྡེ་བརྒྱད་ཟེར་བ་དེ་ཡང་ཨ་ནི་ཆོས་ཅན་བརྗོད་པ། སྡེ་བརྒྱད་ཟེར་ཡ་ཡོད་ར། འདི་ལས་ཟེར་ཡ་དེ་ཡང་། འོ་ལས་ཟེར་ཡ་དེ་ཡང་ཨ་ནི་ཆོས་ཅན་བརྗོད་པ། འོ་འདི་ཡིན་དུས་ཙང་ནི། འོ་འདི་གསུམ་ཀ་ཡང་ག་སོང་། འདི་གསུམ་ཀ་ཡང་ཆོས་སྐྱོང་ཟེར་བའི་མིང་འདི་དང་སྡེ་བརྒྱད་ཟེར་བའི་མིང་འདི་དང་ལས་ཟེར་བའི་གི་མིང་། ལས་ཟེར་དུས་བྱ་བ་ཟེར་དགོས་ར་བ། དོན་དག་ལ་ལས་ཀ་ཟེར་བའི་དོན་དག་རེད། འདི་གསུམ་ཀ་ཡང་མིང་གི་ཚོགས་ཡིན་པ་ལ་ཆོས་ཅན་བརྗོད་པའི་མིང་ཡིན། ད་འདི་ན་ཨ་ནི་འདི་ག་རེ་ཟེར་ན་འཁྱུག་ཟེར་འཁྱུག་ཟེར་དེ་ག་རེ་ཟེར་ན་ཆོས་བརྗོད་པའི་མིང་ཡིན། ཆོས་བརྗོད་ག་རེ་གི་ཆོས་བརྗོད་ཀྱི་ཡོད་ཟེར་ན་སྡེ་བརྒྱད་དང་ཆོས་སྐྱོང་དང་ལས། ལས་ཀ་དེ། འདི་ལས་ཀ་ཅིག་ཡོད་ར་བྱ་བ་ཅིག་འོ་དེ་ཆོས་ཅན་བྱ་བ་དེ་གི་ཨ་ནི་ཁྱད་པར་གྱི་ཆོས་ག་རེ་ཟེར་ན་འཁྱུག་ཟེར་འཁྱུག་དཔེ་མ་ཟེར་འཁྱུག་པོ་ལབ་པའི་དོན་དག་ར། ཁྱད་པར་གྱི་ཆོས། ཁྱད་པར་གྱི་ཆོས། དཔེར་ན་ཆོས་སྐྱོང་དང་སྡེ་བརྒྱད་དེ་ཚོ་གི་ལས་ཀ་བྱེད་ཡོང་དུས་བྱ་བ་བྱེད་ཡོང་དུས་དཔེ་འཁྱུག་པོ་ཡོད་ར། ཉ་མོ་ཆུ་ནང་ལ་འཁྱུག་པ་ནང་བཞིན། དེ་འདི་ཁོ་གི་ལས་ཀ་དེ་གི་ཁྱད་པར་གྱི་ཆོས་འདུག་བ། ང་རང་ཚོ་ལས་ཀ་ཡིན་ན་འཁྱུག་པོ་ཞེ་དྲག་ཡོད་མ་ར། དཔེ་དལ་པོ་ཉལ་ལ་ཉོལ་ལེ་རེད་བ། དེ་ཙང་ནི་ཁོ་ཁྱད་པར་གྱི་ཆོས་དེ་ག་རེ་འཁྱུག་ཟེར་འཁྱུག་ཟེར་དེ་ཆོས་བརྗོད་པ། ཨ་ནི། འོ་ད་དེ་འདྲས་ཀྱི་ནི་གཞུ་ཆེན་1000་གི་སྒྲ་སྐད་སི་ལི་ལི། འོ་ཨ་ནི། འོ་ད་དེ་འགྲིག་འདུག་ཡ། གཞུ་ཟེར་ཡ་དེ། ཆེན་ཟེར་ཡ་དེ། སྟོང་ཟེར་ཡ་དེ། ཨ་ནི་སྒྲ་སྐད་མཉམ་དུ་བརྩིས་བཞག་ན་འགྲིག་རེད། ཨ་ནི་སི་ལི་ལི། ད་གི་དེ་ཕྲད་རྣམ་དབྱེ་གི་ཚོགས་རེད་བ། དེའི་ནང་ལ་བྱ་བའི་ཚིག་གི་ཚོགས་ཅི་ཡང་ཡོད་མ་རེད། དེ་གཞུ་ཟེར་ཡ་དེ། མིང་རེད་བ། མིང་གི་ཚོགས། གཞུ་ཟེར་དུས། གོ་ཁྲབ། ང་རང་ཚོ་གི་ལུས་ལ་གོན་ཡག་གི་མཚོན་ཆ་འགོག་བྱེད་ཀྱི་ལྕགས་ཀྱི་གོ་ཁྲབ་ལ་གཞུ་ཟེར་དགོས་རེད་བ། ཆེན་ཟེར་དུས་ཆེན་པོ། གོ་ཁྲབ་ཆེན་པོ། གཞུ་ཆེན་པོ་ཟེར་དགོས་རེད། འདི་ཡིན་དུས་ཙང་ནི་འདི་ག་རེ་ཟེར་ན་གཞུ་ཟེར་དེ་ཆོས་ཅན་བརྗོད་པའི་མིང་། ཆེན་ཟེར་དེ་ཆོས་བརྗོད་པའི་མིང་། ཆེན་པོ་ཟེར་བསྡུས་བཞག་ར། སྟོང་ཟེར་དེ་ཨ་ནི་ཆོས་བརྗོད་པའི་མིང་། ཨ་ནི་སྒྲ་སྐད་ཟེར་དེ་ཆོས་ཅན་བརྗོད་པའི་མིང་། སི་ལི་ལི་ཟེར་དེ་ཨ་ནི་ཆོས་བརྗོད་པའི་མིང་། འདི་སི་ལི་ལི་དེ་ག་རེ་གི་ཁྱད་པར་གྱི་ཆོས་རེད་ཟེར་ན། འདི་སྒྲ་སྐད་དེ། སྒྲ་དང་སྐད་ཀྱི་ཁྱད་པར་གྱི་ཆོས་ག་རེ་ཟེར་ན་སི་ལི་ལི། དེ་ཡིན་པ་སོང་ཙང་སྒྲ་སྐད་དེ་ཆོས་ཅན་བཞག་ཆོས་ཅན་བརྗོད་པའི་མིང་བཞག་སི་ལི་ལི་དེ་ཆོས་བརྗོད་པའི་མིང་བཞག་གི་ཡིན། ཨ་ནི་གཞུ་དེ་ཆོས་ཅན་བརྗོད་པ་བཞག་ནས་གཞུ་དེ་གི་ཁྱད་པར་གྱི་ཆོས་ག་རེ་ཟེར་ན་ཆེན་པོ་དེ་རེད་བ། དེ་ཡིན་པ་སོང་ཆོས་བརྗོད་པ། ཨ་ནི་དེ་ག་ནང་བཞིན་གཞུ་དེ་ཁྱད་པར་གྱི་ཆོས་ཅན་བརྗོད་པ་ཁྱད་གཞི་བཞག་ནས་དེ་ཁྱད་པར་གྱི་ཆོས་ག་རེ་ཟེར་ན་སྟོང་ཕྲག་གཅིག་དེ། ག་རེ་ཟེར། ཆོས་བརྗོད་པ། འོ་འདུག་བྱས་ནས། མཁྱེན་སོང་། འོ་དེ་ད་དེ་ནང་བཞིན་བྱས་ནས་གཡས་ན་ཕོ་རྒྱུད་ཐམས་ཅད་ཤ་ར་ར། གཡོན་ན་མོ་རྒྱུད་ཐམས་ཅད་ཤ་ར་ར་ཟེར། ད་དེའི་མཐའ་མ་དེ་ཨ་ནི་ཞུ་མི་དགོས་པ་བྱས། ཨ་ནི་སོ་སོ་གིས་བསམ་བློ་བཏང་ཡ་བྱས། འོ་དེ་འདྲ་ཅིག་གི་ཐོག་ནས་ད་འདི་གི་དཔེར་བརྗོད་དེ། འདི་དཔེར་བརྗོད་ལེའུ་བདུན་མའི་གི་ནང་གི་ཤོ་ལོ་ཀ་ཚན་པ་ད་ལྟ་གང་ཤོང་པ་དེ། ད་འདི་མར་འོག་ལ་མང་པོ་ཤོ་ལོ་ཀ་གཉིས་ཡིན་ན་གསུམ་ཡིན་ན་ད་དུང་ཁ་ཤས་ཤིག་ཡོད་རེད་བ། ཚིག་རྐང་ཁ་ཤས་ཤིག་ལྷག་ཡོད་རེད། འདི་སོ་སོ་གིས་སོ་སོ་རང་ཉིད་ཀྱིས་དཔེ་ཀློག་རྒྱག་ནས་ཨ་ནི་སོ་སོ་གིས་ངེས་པར་བྱེད་ཡ་བྱས། ད་ད་ལྟ་འདི་གཙོ་བོ་འདི་འདི་ནང་ལ་བསྟན་ཡོད་འདི་ག་རེ་རེད་ཟེར་ན། དེ་ཤིག་སེ་ཤིག་ཟེར་ཡ་དང་སི་ལི་ལི་ཟེར། ཁྲོ་ལོ་ལོ་ཟེར། འཁྲབ་སེ་འཁྲབ་སེ་འདི་ཚོ་ཡང་ཆོས་བརྗོད་པ་རེད་ཟེར་ནས་ཡག་པོ་ཅིག་མཁྱེན་ཡ་ཆེད་དུ། འདི་ནང་ལ་ག་རེ་ཟེར། དཔའ་བོ་ཟེར་ཏེ། ཨ་ནི་མར་འོག་ལ་ཡང་ དྲག་པོ་ཟེར་དེ་འདྲ་སླེབས་ཀྱི་རེད་བ། དེ་ཚོ་མཆོད་བརྗོད་པ་རེད་ཟེར་ནས་ཡག་པོ་ཅིག་ཁྱེད་རྣམ་པ་གིས་མཁྱེན་ཡག་གི་ཆེད་དུ་འདི་ལ་བྲིས་བཞག་རེད་བ། དེ་མ་ཡིན་པ་ད་དེ་འདྲའི་འདྲ་བོ་ཤིབ་སེ་ཤིབ་དང་དེ་ཚོ་འདྲ་བོ་ཅིག་འདི་བྲིས་ན་མཐོང་ས་རེད། ཨ་ནི་དཔེར་ན། འདི་འདྲའི་འདྲ་བོ་ཡོད་རེད་བ། ཡང་ག་རེ་ཡིན་ནའང་དྲན་གི་ར། འོད་ཆེམ་ཆེམ་ཟེར། འདི་འདྲའི་སླེབས་ཀྱི་རེད་བ། འོད་ཆེམ་ཆེམ་ཟེར་དུས་འདི། འོད་ཟེར་དེ་མིང་གི་ཚོགས་རེད་བ། ཆེམ་ཆེམ་ཟེར་དེ་ཡང་མིང་གི་ཚོགས་རེད་བ། འདི། ཕྲད་རྣམ་དབྱེ་ཡང་མ་རེད། བྱ་བའི་ཚིག་ཡང་མ་རེད། ཚིག་པའི་རྣམ་དབྱེ་ཡང་མ་རེད། བྱ་བའི་ཚིག་ཡང་མ་རེད། ད་མིང་གི་ཚོགས་རེད་བ། འདི་ཡིན་དུས་འོད་ཟེར་དེ་འོ་ན་མིང་གི་ཚོགས་ཡིན་ན་འདི་གཉིས་གང་རུང་ནང་ལ་ད་ང་རང་ཚོ་བསྡུ་ཤེས་པ་བྱེད་དགོས་རེད་བ། འདི་འདི་ཚོ་མཆོད་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ག་རེ་ཟེར་ན། འོད་ཟེར་དེ་འོད་ཟེར་ཟེར་དེ་ཆོས་ཅན་བརྗོད་པ་ཡིན་པ་ད་གཞི་བཞག་རེད་བ། ཁྱད་པར་ཆོས་ཅན་བརྗོད་པ་རེད་མ་གཏོགས་འོད་ཟེར་དེ་གི་ཆོས་གང་ཡང་བརྗོད་ཀྱི་མི་འདུག་བ། ཁྱད་པར་གྱི་ཆོས་གང་ཡང་བརྗོད། ད་ཆེམ་ཆེམ་ཟེར་དེ་ག་རེ་ཟེར་ན། ཨ་ནི་ཆོས་ཅན་མཆོད་བརྗོད་པ་ཡིན། ཨོ་ཁྱད་པར་གྱི་ཆོས་ག་རེ་གི་ཁྱད་པར་ཆོས་འདི་འོད་དེ་གི། མར་མེ་གི་འོད་ཆེམ་ཆེམ། ནོར་བུ་གི་འོད་ཆེམ་ཆེམ། ད་འོད་ག་རེ་བཞག་ན་ཡང་འགྲིག་གི་རེད་བ། དེ་ཡིན་པ་སོང་ཙང་འོད་དེ་ཁྱད་གཞི་ལ་བཞག་ནས་འདི་གི་ཁྱད་ཆོས་ག་རེ་ཟེར་ན་ཆེམ་ཆེམ་བྱས་པ་དེ། འོད་ཆེམ་ཆེམ་ཟེར་གི་འདུག་ཆེམ་འདི་ཁྱད་པར་གྱི་ཆོས་འདི་འདི་གང་ཡང་ཆོས་གང་ཡང་རུང་བ་ཞིག་དངོས་པོ་གང་ཡང་རུང་བ་ཞིག་ཁྱད་པར་གྱི་ཆོས་རེད་འདུག་བ། དངོས་པོ་གང་ཡང་རུང་བ་ག་རེ་འོད་རེད་བ། དེ་ཡིན་པ་སོང་ཙང་འདི་མཆོད་བརྗོད་པ་ཆེམ་ཆེམ་ཟེར་བ་འདི་མཆོད་བརྗོད་པ་བཞག་ནས་འོད་ཟེར་བ་འདི། ཨ་ནི་ག་རེ་ཟེར་ན་ཆོས་ཅན་བརྗོད་པ་ཡིན། ད་འདི་འདྲ་བོ་མང་པོ་ཡོད་རེད་བ། འོད་ཆེམ་ཆེམ་ཟེར་ནས་དེ་ག་ནང་བཞིན་བྱས་ནས་ཨ་ནི། འདི་འདྲ་བོ་ཡོད་རེད་བ། ཚ་འུར་འུར་ཟེར་ཡ་འདྲ་བོ་དང་། དེ་འདྲ་འདྲ་བོ་གི་སྒྲ་དེ་འདྲ་ཡོད་རེད་བ། འོད་ཆེམ་ཆེམ་དང་ཚ་འུར་འུར་དང་ད་མང་པོ་ཞེ་ཅིག་ཡང་དེ་འདྲ་འདྲ་བོ་ཡོད་རེད་བ། འོ་དེ་འདྲ་ཡོང་བའི་སྐབས་སུ་ཡིན་ན་ཡང་ད་ཆེམ་ཆེམ་དང་འུར་འུར་དང་དེ་འཁྱུག་འཁྱུག་དང་དེ་མང་པོ་བཤད་ཡ་ཡོད་རེད་བ། འོ་སིལ་སིལ་དང་དེ་མང་པོ་བཤད་ཡ་ཡོད་རེད་བ། སིབ་སིབ་དང་ལ་སོགས་པ་ད་མང་པོ་བཤད་ཡོད་རེད། འོ་དེ་ཚོ་གི་དེ་འདྲ་འདྲ་བོ་གི་སྒྲ་དེ་སླེབས་སོང་ཡིན་ན་ཡང་ད་དེ་ག་རེ་ཟེར་ན་མཆོད་བརྗོད་པ་ཆགས་ཀྱི་ཡོད་ཟེར། ད་མཆོད་བརྗོད་པ་ཆགས་ཀྱི་ཡོད་ཟེར་དེ་ཡང་ཁོ་རྐང་བཙུགས་ནས་བཙན་པོ་དབང་ཡོད་བཏང་ནས་ཕར་མཆོད་བརྗོད་པ་རེད་ཟེར་བླུགས་བཞག་པ་མ་ཡིན་པ། གང་ཡིན་ཟེར་ན་མཆོད་བརྗོད་པའི་གི་གོ་དོན་དེ་ལྡན་གྱི་འདུག་ཟེར་གི་དོན་དག་འདི་སླེབས་དགོས་རེད་བ། གོ་དོན་དེ་མ་ལྡན་བཞིན་དུ་མཆོད་བརྗོད་པ་རེད་ལབ་ན་འགྲིག་གི་མ་རེད་བ། དེ་འདི་ཁྱད་པར་གྱི་ཆོས་གང་ཡང་རུང་བ་ཞིག་བརྗོད་པ་སོང་ཙང་ཁོ་མཆོད་བརྗོད་པ་ཆགས་ཀྱི་ཡོད་རེད་ཟེར་ནས། འོ་ད་དེ་གི་ཐོག་ནས། ད་དེ་འདྲ་ཞིག་གི་ཐོག་ནས་མཆོད་བརྗོད་པའི་གི་མིང་འདི་ལ་ད་ཆོས་ཅན་བརྗོད་པའི་མིང་འདི་ལ་རྙོག་དྲ་ཡོད་མ། ཆོས་ཅན་བརྗོད་པའི་མིང་འདི་ད་མཆོད་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་མིང་གི་ཚོགས་ནང་ལ་ཆོས་ཅན་བརྗོད་པའི་མིང་འདི་དཔེ་མ་སྲིད་མང་པོ་རེད་བ། ལས་སླ་པོ་ཡོད་རེད། ད་མིང་མང་ཆེ་བ་འདི་ག་རེ་ཆགས་བསྡད་ཡོད་རེད། ཆོས་ཅན་བརྗོད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཆོས་ཅན་བརྗོད་པ་ལ་ལྟོས་ན་མཆོད་བརྗོད་པའི་མིང་འདི་ཉུང་ཉུང་ཞེ་པོ་ཅིག་ཡོད་རེད། ཉུང་ཉུང་། ཧ་ཅང་གི་ཉུང་ཉུང་། འདི་ལ་ལྟོས་ན་ཧ་ཅང་ཉུང་ཉུང་བྱས། ཉུང་ཉུང་ཡོད་པ་དེ་ཡང་ད་རིགས་དང་མ་སོང་ན་ཡང་ཅུང་ཟད་ཅུང་ཟད་མ་འདྲ་བ་ཅིག་འོ་དེ་འདྲའི་འདྲ་བོ་དེ་འདྲའི་ཡང་ཡོད་རེད་ཟེར་ནས། ཁ་སང་གོང་དུ་མཆོད་བརྗོད་པའི་མིང་གི་དཔེར་མཚན་གཞི་དང་ཆོས་ཅན་བརྗོད་པའི་མིང་གི་མཚན་གཞི་བཞག་ཡོད་རེད། མཆོད་བརྗོད་པའི་མིང་གི་མཚན་གཞི་བཞག་སྟངས་ཅིག་ཡོད་རེད་བ། འདི་ནང་ལ་དེ་འདི་གི་སྒྲ་དེ་ཚོ་སླེབས་ཡོད་མ་རེད། ཤིག་སེ་ཤིག་དི་རི་དི་འུར་འུར་ཟེར་ཡ་དེ་དང་། འདི་ཆེམ་ཆེམ་དང་འུར་འུར་དང་། དེ་ནི་ང་ཚོ་གྲང་ལྷང་ལྷང་དང་སྐྱོ་ལྷང་ལྷང་ཟེར་ཡ་དེ་འདྲ་ཡོད་བ། ལྷང་ལྷང་ཟེར། འོ་དེ་ག་ནང་བཞིན་ལྷམ་མེ་ལྷང་ངེ་ལྷང་ངེར་བཞུགས་པའི་སྐུ་ཟེར་ནས། སྐུ་ལྷམ་མེ་གསུང་ལྷང་ངེ་ཐུགས་ལྷང་ངེར་བཞུགས་ཟེར་དུས་ལྷམ་མེ་དང་ལྷང་ངེ་དང་ལྷང་ངེར་ཟེར་ནས་གསུམ་བཤད་ཡོད། འོ་དེ་ལྷམ་མེ་ལྷང་ངེ་ལྷང་ངེར་ཟེར་ཡ་དེ་ཡང་འདི་གསུམ་པོ་དེ་ཡང་ག་རེ་ཟེར་ན་མཆོད་བརྗོད་པའི་མིང་ཡིན། མཆོད་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་མཆོད་བརྗོད་པའི་མིང་རེད་བ། སྐུ་ལྷམ་མེར་ཟེར་དུས་ག་རེ་གི་ཆོས་བརྗོད་དགོས་ཟེར་ན་སྐུ་ཡི་ཆོས། གསུང་ལྷང་ངེ་ཟེར་དུས་ག་རེ་གི་ཆོས་བརྗོད་དགོས་ཟེར་ན་གསུང་གི་ཆོས་བརྗོད་ཀྱི་འདུག་བ། གསུང་གི་ཁྱད་པར་གྱི་ཆོས། ཨ་ནི་ཐུགས་ལྷང་ངེར་བཞུགས་ཟེར་དུས། ད་ག་རེ་ད་སྒྲ་གསུམ་ཡོད་རེད་བ། ད་དེ་འཁྲུག་ན་མ་འཁྲུག་ན། འོ་དེ་ནི་ཐུགས་ལྷང་ངེར་བཞུགས་ཟེར་དུས་ཐུགས་ཀྱི་ཁྱད་པར་གྱི་ཆོས་བརྗོད་ཀྱི་འདུག་བ། དེ་དུས་ཐུགས་ཟེར་ཡ་དེ་ག་རེ་ཟེར་ན་ཆོས་ཅན་བརྗོད་པ་བཞག་ནས་ཁྱད་གཞི་བཞག་ནས་དེ་གི་ཁྱད་པར་གྱི་ཆོས་དེ་ག་རེ་ཟེར་ན་ལྷང་ངེ་ཟེར་ཡ་དེ་ཆགས་བསྡད་ཀྱི་འདུག་བ། དེ་འདི་ལྷང་ངེ་ཟེར་བའི་གི་མིང་འདི་མཆོད་བརྗོད་པའི་མིང་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། འོ་དེ་འདྲའི་ཅིག་གི་ཐོག་ནས་མཆོད་བརྗོད་པའི་མིང་འདི་ལ་དེ་འདྲའི་གི་རིགས་མི་འདྲ་བ་མི་འདྲ་བ་ཏིས་ཏིས་མ་འདྲ་བ། དོན་དག་དེ་གཅིག་པ་ཁོ་མཚན་ཉིད་དང་གོ་དོན་དེ་ལྡན་པ་ཡིན་པ་ལ་ཏོག་ཏོག་མ་འདྲ་བ། འོ་དེ་འདྲ་ཡང་ཡོད་རེད་ཟེར་ནས། ད་དེ་གི་ཐོག་ནས་འོ་དེ་འདྲ་ཅིག་གི་ངོ་སྤྲོད་འོ་དེ་འདྲ་ཞུས་པ་ཡིན། ད་དེ་རིང་གི་འཆད་ཁྲིད་རིམ་པ་དེ་ཡི་སྤྱི་སྡོམ་དོན་བསྡུ་བ་འདི་མར་ཞུས་པ་ཡིན་ན། ད་དེ་རིང་དོན་དག་རྡོག་རྡོག་དེ་ག་རེ་ཞུས་ཡོད་རེད་ཟེར་ན། མིང་གི་ཚོགས་ཀྱི་དབྱེ་བ་མཆོད་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་དཔེར་བརྗོད་ཀྱི་ལམ་ནས་ཨ་ནི་ངོ་སྤྲོད། འོ་དེ། ད་དཔེར་བརྗོད་དེའང་ཁ་སང་གོང་དུ་ཚོགས་གསུམ་ངོས་འཛིན་སྐབས་སུ་བཤད་པའི་དཔེར་བརྗོད་ཁ་ཤས་ཤིག་ཡང་དེ་ལ་བཀོད། དེ་མ་ཡིན་པ་དཔེར་བརྗོད་གསར་པ་ཡང་བཀོད། དེ་མ་ཡིན་པ་ད་ལྟ་ལེའུ་བདུན་མའི་དཔེར་བརྗོད་དེའི་ཐོག་ནས་ཡིན་ན་ཡང་བཀོད་བྱས། ད་དཔེར་བརྗོད་རིགས་འདྲ་མི་འདྲ་གི་ཐོག་ནས་ཨ་ནི་མཆོད་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ངོ་སྤྲོད་དེ་མར་ཞུས་ཡོད། ཨ་ནི་དེ་ཞུས་པ་ལ་བརྟེན་ནས་དཔེར་བརྗོད་རིགས་འདྲ་མི་འདྲ་གི་ཐོག་ནས་ངོ་སྤྲོད་ཞུས་པ་ཡིན་ན། མཆོད་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་དེ་ཡག་པོ་ཅིག་གོ་བ་ཡག་པོ་ཅིག་ཕོག་ཡ་ལ་ཕན་ཐོགས་ཡོད་པ་སོང་ཙང་དེ་འདྲ་ཅིག་ཞུས་ཡོད། ཨ་ནི་ལེ་ཚན་ཕྱི་མ་གི་ནང་ལ་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་དེ་རྣམ་པ་གཉིས་སྐོར་ལ་ཞུ་ཡ་ཡིན།